178། རང་སྡེ་ཡི་གཞུང་སྦྱོར་བ་རྣམས་ལ། ཐལ་རང་གང་འདོད་ལྟར་ན་རང་རྒྱུད་མི་འཐད་ཐལ་འགྱུར་གྱིས་བྱས་པ་ནི་འདི་ཡི་གཞུང་རྗེས་འབྲང་དུ་བྱས་པ་མིན་པ་ནི་མངོན་སུམ་མི་འབྱུང་ངོ་། ཨ་ནི་ལེགས་བཤད་སྙིང་པོ་ད་ལྟ་ཤོག་གྲངས་179། ལེགས་ལྡན་ལ་ཡང་སངས་རྒྱས་བསྐྱངས་དང་རང་རྒྱུད་མི་འཐད་ཐལ་འགྱུར་འཐད། རང་རྒྱུད་མི་འཐད་ཐལ་འགྱུར་འཐད། སངས་རྒྱས་བསྐྱངས་དང་རང་ཉིད། རང་རྒྱུད་ཁས་ལེན་མི་ལེན་མི་མཐུན་སྙམ་པ་མི་ལྡོག་གི། རང་རྒྱུད་ཁས་ལེན་པ་ནི་འོས་མེད་དུ་བྱས་པའི་ལུགས་སུ་སྣང་ངོ་། འདི་གཉིས་གསུངས་འདུག་ད་ལྟ་གཙོ་བོ་དེ་དྲི་བ་དེ་ད་ལྟ་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་ད་ལྟ་རང་གི་མཚན་ཉིད་ཀྱིས་མ་གྲུབ་པ་གསུམ་ཡོད་དུ་ཡོད་མ་རེད་ཟེར་དྲི་བ་གཅིག་དང་། གལ་སྲིད་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་ད་ལྟ་རང་གི་མཚན་ཉིད་ཀྱིས་མ་གྲུབ་པ་མངོན་སུམ་གསུམ་མེད་གསུང་གི་ཡོད་ན། ད་ལྟ་ཕལ་ཆེར་ལེགས་བཤད་སྙིང་པོ་ད་ལྟ་མགོ་ལ་ད་ལྟ་ལེགས་ལྡན་ལ་ཡང་སངས་རྒྱས་བསྐྱངས་དང་རང་རྒྱུད་ཁས་མི་ལེན་པ་མི་མཐུན་སྙམ་པ་མི་ལྡོག་གི་ཟེར། ད་ལྟ་མངོན་སུམ་གསུམ་མེད་པ་ཡིན་ན་ད་ལྟ་ཨ་ནི་ལེགས་བཤད་སྙིང་པོ་ད་ལྟ་ཤོག་གྲངས་བྱས་པ་ཡིན་ན་178ནང་ར་ལ། རང་སྡེ་གཞུང་སྦྱོར་བ་རྣམས་ལ་ཐལ་འགྱུར་གང་འདོད་ལྟར་ན་རང་རྒྱུད་མི་འཐད་ཐལ་འགྱུར་གྱིས་བྱས་པ་ནི་འདི་ཡི་གཞུང་རྗེས་འབྲང་དུ་བྱས་པ་མིན་པ་མངོན་སུམ་མི་འབྱུང་ཟེར་དེ་དང་འགལ་འགྲོ་གི་འདུག་གལ་སྲིད་ཨ་ནི་གསུམ་ཡོད་ལབ་པ་ཡིན། ཨ་ནི་ད་ལྟ་མངོན་སུམ་གསུམ་མེད་གསུམ་ཡོད་ལབ་པ་ཡིན་ན། ད་ལྟ་ལེགས་བཤད་སྙིང་པོ་མགོ་ལ་ད་ན་ལེགས་ལྡན་ལ་ཡང་སངས་རྒྱས་བསྐྱངས་དང་ཨ་ནི་རང་རྒྱུད་ཁས་མི་ལེན་པ་མི་མཐུན་སྙམ་པ་མི་ལྡོག་ཟེར་དེ་དང་འགལ་འགྲོ་གི་འདུག་དེ་དང་མི་འགལ་ཚུལ་གཅིག་དང་། ད་ལྟ་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་ད་ལྟ་སློབ་དཔོན་ལེགས་ལྡན་གྱིས་ཁོ་རང་གི་ད་ལྟ་སློབ་དཔོན་སངས་རྒྱས་བསྐྱངས་ཁོ་རང་གཉིས་ཀ་རང་གི་མཚན་ཉིད་ཀྱིས་མ་གྲུབ་པ་བཞེད་པ་དེ་གཅིག་པ་ཡིན་པ་འདྲ་བོ་གསུང་གི་འདུག་ཡིན་ན་སློབ་དཔོན་ལེགས་ལྡན་གྱིས་ཁོ་རང་གིས་ད་ལྟ་སློབ་དཔོན་སངས་རྒྱས་བསྐྱངས་ལ་རང་གི་མཚན་ཉིད་ཀྱིས་མ་གྲུབ་པ་བཞེད་པ་དེ་ཁོ་རང་ཁས་ལེན་གྱི་རེད་པས་ཞུ་གི་ཅེས། གལ་སྲིད་ཁས་ལེན་གྱི་ཡོད་ལབ་པ་ཡིན་ན། ད་ལྟ་སློབ་དཔོན་ལེགས་ལྡན་འབྱེད་ཀྱིས་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་ཨ་ནི་ད་ལྟ་རྩ་ཤེ་གི་ད་ལྟ་བུདྡྷ་པཱ་ལི་ཏ་གི་ཨ་ནི་ཐལ་འགྱུར་བའི་དགོངས་པ་བཀྲལ་འོང་དུས་ཨ་ནི་མང་པོ་ཅིག་བཀག་འོང་གི་འདུག་བཀག་འོང་། ད་ལྟ་དེ་བཀག་པ་དེ་ད་ལྟ་ག་རེ་རེད་ཟེར་ན། ཨ་ནི་སྟོང་ཐུན་ནང་ལ་གསུངས་འདུག་ད་ལྟ་སྟོང་ཐུན་བྱས་པ་ཡིན་ན། དགའ་ལྡན་བྱང་རྩེ་པ་མ་ཤོག་གྲངས་བྱས་པ་ཡིན་ན་140ནང་ལོགས་ལ། ཨ་ནི་སློབ་དཔོན་སངས་རྒྱས་བསྐྱངས་དང་རྩ་ཤེའི་དགོངས་པ་འགྲེལ་ནས། འཕགས་པ་ཡབ་སྲས་ཀྱི་དགོངས་པ་ཐལ་འགྱུར་དང་བཀྲལ་ཞིང་། དེའི་རྗེས་སུ་སློབ་དཔོན་ལེགས་ལྡན་འབྱེད་ཀྱིས་རྩ་ཤེའི་དགོངས་པ་མཛད་ནས་སངས་རྒྱས་བསྐྱངས་དང་ཐལ་འགྱུར་དང་བཀྲལ་བ་དགག་པ་མང་དུ་མཛད་དེ། ཨ་ནི་རང་རྒྱུད་ཀྱི་སྲོལ་ཐོག་མར་ཕྱེ་བ་ཡིན་ལ། འོ་དེ་འདྲ་ཅིག་འདུག་དེ་ག་རེ་ཡིན་ནམ། ཁྱོད་རང་ཚོ་ལེགས་ལྡན་འབྱེད་ཀྱི་དགོངས་པ་ལ་སངས་རྒྱས་བསྐྱངས། དྲི་བ། ལེགས་ལྡན་འབྱེད་ཀྱི་དགོངས་པ་ལ་ཨ་ནི་སངས་རྒྱས་ཀྱིས་རང་རྒྱུད་ཤེས་པ་གཞིར་བཞག་བྱས་ནས། ཨ་ནི་ཁོ་རང་རང་རྒྱུད་ཤེས་པ་གཞིར་བྱེད་ཀྱི་ཡོད་རེད། དེ་ག་བ་ད་འདི་ཁྱོད་རང་འདི་རྩོད་པ་ཡོང་ས་དེ་ག་བ་ཡོད་དགོས་རེད། ད་ཐལ་བཟློག་སྐབས་དུ་ཡོད་རེད་བ། ཐལ་བཟློག་སྐབས་དུ་བདག་སྐྱེ་འགོག་པའི་སྐབས་སུ། བདག་སྐྱེ་འགོག་པའི་སྐབས་སུ་སློབ་དཔོན་སངས་རྒྱས་ཀྱིས་བདག་སྐྱེ་འགོག་པའི་ཐལ་འགྱུར་དེ་ལ་ལེགས་ལྡན་གྱིས་སྐྱོན་བརྗོད་བྱས་རེད་བ། སྐྱོན་བརྗོད་བྱས་པ་ལ་དེ་ད་ཨ་ནི་ག་རེ་ཟེར། སློབ་དཔོན་སངས་རྒྱས་བསྐྱངས་ཀྱིས་རང་བཞིན་གྲུབ་པ་མི་བཞེད་པ། རང་བཞིན་གྲུབ་པ་བཀག་པ། ལེགས་ལྡན་དེ་ཡིས་རང་བཞིན་གྲུབ་པ་བཞེད་པ། ཡིན་ན་ལེགས་ལྡན་གྱི་ཁོ་རང་གི་རྒྱུད་ལ་ལེགས་ལྡན་གྱི་རང་རྒྱུད་ཤེས་པ་གཞིར་བཞག་བྱས་ནས་བཀག་ཡོད། ད་ལྟ་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་བདག་སྐྱེ་འགོག་པའི་གཞུང་དེ་བཀག་ཡོང་གི་རེད་བ། དེ་ལ་སློབ་དཔོན་ཟླ་བ་གྲགས་པས་ནི་ལེགས་ལྡན་གྱི་ཁྱེད་རང་གིས་སངས་རྒྱས་བསྐྱངས་ལ་དགག་པ་དེ་ཁྱོན་ནས་འཐད་ཀྱི་མ་རེད། དེ་ག་རེ་ལེགས་ལྡན་གྱི་ཐལ་འགྱུར་བཏང་ས་གི་ལྡོག་ཕྱོགས་དེ་ལ་ཨ་ནི་སངས་རྒྱས་བསྐྱངས་ཀྱིས་ཐལ་འགྱུར་བཏང་བ་རེད། ཐལ་བ་འགྱུར་བ་ཚིག་གསལ་ལས་ཐལ་བ་འགྱུར་བ་དེ་ག་ས་ཚིག་དེ་གྲུབ་འདུག་ག་ས། ཐལ་བ་འགྱུར་བ་ལྡོག་པའི་ཕ་རོལ་པོ་ཁས་ལེན་ད་རང་ཅག་ལ་ཐལ་བ་འགྱུར་བ་ལྡོག་པའི་ཕ་རོལ་པོ་ཁས་ལེན་ཅིང་ཁོ་བོ་ཅག་ལ་དམ་བཅའ་དེ་མེད་པའི་ཕྱིར་ཟེར། ཨོ་དེའི་ལན་འདི་གིས་ད་སངས་རྒྱས་ཀྱང་རང་རྒྱུད་མི་བཞེད་པ། ལེགས་ལྡན་གྱིས་ཁྱོད་རང་གིས་སངས་རྒྱས་ཀྱི་ལ་སྐྱོན་བརྗོད་བྱས་པ་དེ་འགྲིག་གི་མ་རེད། ལེགས་ལྡན་གྱིས་རང་རྒྱུད་བཞེད་ཀྱི་མ་རེད། ལེགས་ལྡན་གྱིས་ཐལ་འགྱུར་གྱི་ད་ག་ཚོད་ཕ་རོལ་པོ་བདག་སྐྱེ་འགོག་མཁན་དེ་ལ་བཏང་ཡོད་ངོ་མ་གཏོགས། རང་བཞིན་གྲུབ་པ་ཁས་ལེན་པའི་རྟགས་ཚད་ནི་བཏང་གི་ཡོད་མེད་པ་དེ་ཧ་གོ་དགོས་ད། ད་རྡོག་རྡོག་འདྲ་བོ་ཧ་གོ་སོང་། སངས་རྒྱས་བསྐྱངས་ཀྱིས་རང་བཞིན་གྲུབ་པ་བཞེད་ཀྱི་ཡོད་མ་རེད་ཟེར། ལེགས་ལྡན་འབྱེད་ཀྱི་དགོངས་པ་ལ་སངས་རྒྱས་བསྐྱངས་རང་བཞིན་གྲུབ་པ་བཞེད་པ་གཞིར་བཞག་བྱས། ད་བདག་ལས་མ་ཡིན་གཞན་ལས་མིན་གཉིས་ལས་མ་ཡིན་དངོས་ཡང་དག་མ་ཡིན་ཟེར་གྱི་འདུག་ཨ་ནི་སངས་རྒྱས་བསྐྱངས་ཀྱིས་ཕྱི་རོལ་གྲངས་ཅན་བཀག་རེད་བ། ཐལ་འགྱུར་སྒོ་ནས། བཀག་པ་དེ་ལ་ལེགས་ལྡན་གྱིས་སྐྱོན་བརྗོད་བྱས་ཅིག་ཐལ་བ་བདུན་དང་བརྒྱད་ནས་ཅིག་བཏང་རེད། ཨོ་ད་དེ་ལ་བརྟེན་ནས་ཨ་ནི་ལེགས་ལྡན་འབྱེད་ཀྱིས་སངས་རྒྱས་ཀྱང་ང་དང་གཅིག་པ་རང་རྒྱུད་བཞེད་ཀྱི་རེད། ད་ཐལ་འགྱུར་དེ་གིས་ཕ་རོལ་པོ་གི་བདག་སྐྱེ་འགོག་ཐུབ་མི་འདུག་ཟེར་ན་དེ་སྐྱོན་དེ་བརྗོད་བྱས་མཐར་རྡོག་རྡོག་འདྲ་བོ་དེ་སངས་རྒྱས་ཀྱང་རང་རྒྱུད་མི་བཞེད་པ། ལེགས་ལྡན་ཀྱང་རང་རྒྱུད་བཞེད་པ། དེ་གི་ལན་དེ། རྡོག་རྡོག་འདྲ་བོ་དེ་དཔལ་ལྡན་ཟླ་བ་གྲགས་པའི་སྐྱོན་རེད། ཚིག་གསལ་ལས། ཐལ་བ་འགྱུར་བ་ལྡོག་པའི་དུས་ཕ་རོལ་པོ་ཁས་ལེན་ཅིང་ཁོ་བོ་ཅག་ནི་མ་ཡིན་ཏེ་རང་ལ་དམ་བཅའ་མེད་པའི་ཕྱིར་ཏེ། སངས་རྒྱས་བསྐྱངས་ཀྱིས་ཐལ་བ་ལྡོག་ས་ཐལ་བ་བཏང་ས་དུ་རང་བཞིན་གྱིས་གྲུབ་པ་འདོད་པའི་བདག་སྐྱེ་ཁས་ལེན་དགོས་ལ་བཏང་དགོས་རེད། ང་ཚོ་རང་བཞིན་གྲུབ་པ་ཁས་ལེན་མེད། བདག་ལས་སྐྱེ་བ་ཁས་ལེན་མེད་ཟེར་ན་ནི། ད་རང་ལེགས་ལྡན་གྱིས་ད་སྐྱོན་དེ་ཚོ་ཕར་འཇུག་པ་རེད་ད། ད་ལྟ་ཧ་མ་གོ་ན་རྡོག་རྡོག་འདྲ་བོ་ད་ཁྱོད་རང་གིས་སངས་རྒྱས་བསྐྱངས་ཀྱིས་རང་རྒྱུད་བཞེད་ཀྱི་མ་རེད་ཟེར། ད་ལེགས་ལྡན་འབྱེད་ཀྱིས་ཁོ་རང་དགོངས་པ་ལ་རང་རྒྱུད་བཞེད་པ་ཁྱོད་རང་ཟེར་བ་འདི་བཀོད་པ་ནི་བཞེད་པ་གཞིར་བཞག་བྱས་ནས་སྐྱོན་བརྗོད་བྱས་པ་རེད། སྐྱོན་བརྗོད། ཐལ་འདོགས་སྐབས་སུ་ད་ཁྱེད་རང་ཚོ་ཐལ་འདོགས་བཏགས་ཚར་བ། ཨོ་ཐལ་འདོགས་དེ་ད་བཏགས་ཚར་ང་དེ་ཐལ་འདོགས་འདིར་སླེབས་ཡོང་གི་རེད་ཚང་མ། བལྟ་དགོས་རེད། ད་ལྟ་ང་རང་གི་བསམ་ཚུལ་གྱིས་ཞུས་པ་ཡིན་ན། ད་ལྟ་ཨ་ནི་སློབ་དཔོན་སངས་རྒྱས་བསྐྱངས་དེ་ཐལ་འགྱུར་བའི་ཤིང་རྟའི་སྲོལ་གཏོད་པ་པོ་ཡིན་ཟེར་བ། ཨ་ནི་ཐལ་འགྱུར་བའི་ཤིང་རྟའི་སྲོལ་འབྱེད་མ་ཡིན། ཁོ་ཨ་ནི་སྲོལ་གཏོད་པ་པོ་ཡིན་སྟངས་ག་རེ་ཟེར་ན། འཕགས་པ་ཡབ་སྲས་གཉིས་ཀྱི་དགོངས་པ་དེ་ཐལ་འགྱུར་བའི་ལུགས་སུ་ཐོག་མར་དྲངས་མཁན་ཆགས་བསྡད་པ་ཡིན་དུས་རེད་བ། ཐལ་འགྱུར་བའི་ཤིང་རྟའི་ཨ་ནི་སྲོལ་གཏོད་པ་པོ་ཡིན། ཐལ་འགྱུར་བའི་ཤིང་རྟའི་སྲོལ་འབྱེད་ཨ་ནི་དཔལ་ལྡན་ཟླ་བ་གྲགས་པ་ཡིན་ཟེར་བ། ག་རེ་ཟེར་ན་སྲོལ་འབྱེད་ལབ་བསྡད་པ་དེ་ཁོ་ཡང་ཨ་ནི་ཁོ་རང་རྒྱུད་མི་འཐད་ཐལ་འགྱུར་འཐད་ཅེས་པའི་རེད་བ། དགག་བཞག་སྤང་གསུམ་བྱས་ནས་ཁོ་ཨ་ནི་སྲོལ་ཕྱེ་བ་ཅིག་ལ་བཞག་ལབ་རྒྱག་ན་རེད་བ། ད་ལྟ་ལུང་གོང་འོག་འགལ་བ་གང་ཡང་མི་འདུག་ཐལ་འགྱུར་བའི་ཤིང་རྟའི་སྲོལ་གཏོད་ཡིན་ན་སྲོལ་འབྱེད་ཡིན་མི་དགོས་ཟེར་བ། ད་ལྟ་སངས་རྒྱས་བསྐྱངས་ཨ་ནི་འཕགས་པ་ཡབ་སྲས་གཉིས་ཀྱི་དགོངས་པ་ཨ་ནི་ཐལ་འགྱུར་བའི་ལུགས་སུ་ཨ་ནི་ཐོག་མར་ཨ་ནི་བཀྲལ་བ་པོ་ཡིན་དུས་རེད་བ། ཨ་ནི་ཐལ་འགྱུར་བའི་ཤིང་རྟའི་སྲོལ་གཏོད་ཡིན། ཁོ་རང་རྒྱུད་མི་འཐད་ཐལ་འགྱུར་འཐད་ཅེས་པའི་དགག་བཞག་གི་སྒོ་ནས་གསལ་ཁ་མ་ཕྱེ་བ་ཡིན་དུས་སྲོལ་འབྱེད་མ་ཡིན། དཔེར་ན་ང་ཚོས་ད་ལྟ་ཨ་ནི་ལེགས་བཤད་སྙིང་པོ་ནང་ལོགས་ལ་ཕྱི་དོན་མེད་པའི་ཨ་ནི་དབུ་མའི་གྲུབ་མཐའ་འཛིན་མཁན་ཞི་འཚོ་ཡབ་སྲས་ཀྱི་སྔོན་དུ་རེ་རེ་གཅིག་རེ་བྱུང་ཡོད་རེད་དེ། ཡིན་ན་ཡང་རེད་བ། གཞུང་རྒྱས་པ་ཙམ་ནས་ཨ་ནི་དགག་བཞག་བྱས་པ་དེ་ཞི་འཚོ་ཡབ་སྲས་ཀྱིས་གནང་བ་ཡིན་དུས་ཞི་འཚོ་ཡབ་སྲས་རང་རྒྱུད་པའི་ཤིང་རྟའི་སྲོལ་འབྱེད་ཆགས་ཀྱི་རེད་ཟེར་ཡོད་བ། འོ་དེ་ནང་བཞིན་མང་པོ་ཡོད་རེད། ལྡན་འབྱེད་ཀྱིས་རང་རྒྱུད་བཞེད་མི་བཞེད། ལེགས་ལྡན་འབྱེད་ཀྱིས་རང་རྒྱུད་བཞེད་པ་བཞེད་ཟེར་ནས་རྟགས་གསལ་བཏང་རེད་ཟེར། རྟགས་གསལ་བཏང་ཙང་ཐལ་བ་བཏང་སྟངས་ཚོ་ཕར་བཏོན་ནས། ལེགས་ལྡན་འབྱེད་ཀྱི་དགོངས་ཚུལ་ལེན་པའི་ཐལ་འགྱུར་དེ་གི་དགོངས་པ་འགྲེལ་སྟངས་དེ་ལ་ཟླ་བ་གྲགས་པ་གིས་ལན་བརྒྱབ་སྟངས་ཚོ་ཡག་པོ་ཅིག་ཧ་གོ་ན། ཨ་ནི་ཁྱེད་རང་ཚོ་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་རང་བཞིན་མ་གྲུབ་པ་དངོས་སུ་མ་དེ་ཤུགས་ལ་བསྟན་པ་དེ་དེ་ནི་དེ་ནི་ཧ་གོ་དགོས་རེད་ད། ད་འདི་རྟགས་གསལ་མ་བཏང་འདི་འདྲ་མ་བྱས་ན་ཁྱོད་ནི་མགོ་ཚོས་ཡ་ཡོད་མ་རེད་ད་དེ་ཚོ། ཁྱེད་རང་ཚོ་དྲི་བ་བཏང་མཁན་ཚོ་རྟགས་གསལ་ཅི་ཡང་བཏང་མི་འདུག་བ། རྟགས་གསལ་ཅི་ཡང་བཏང་མི་འདུག་བ་ཁྱེད་ཚོ། སྔན་མ་ང་ཚོ་གསར་པ་སྐབས་རྟགས་གསལ་མ་བཏང་ཁྱོད་ཚོ་ཆོག་མ་རེད་ད། དེ་ཚོ་ཧ་གོ་རེད་མ་གཏོགས་དཀོན་མཆོག་གསུམ། དེ་རྟགས་གསལ་གྱི་མཁན་དེ་མགོ་དེ་བཙུགས་ནི་མི་གང་ཡང་ཅི་ཡོད་མ་རེད་ད། འཚོ་བ་དེ་ཚོ་གང་ཡང་ཡོད་མ་རེད་ད། ཨ་ནི་ཡར་རྒྱས་ག་འདྲ་འགྲོ་གི་རེད་ད། ངས་ཚོགས་གཏམ་མེད་ད། ཁྱེད་རང་ཚོ་ལ་ཕན་སེམས་ཅན་ལབ་གི་ཡོད་ད་དཀོན་མཆོག་གསུམ། ང་ཚོ་སྔན་མ་ང་ཚོ་དྲི་བ་བཏང་ན་སོ་སོ་ད་ལྟ་འདི་འདྲ་ཀློག་ཡ་ཡོད་མ་རེད་ད། སོ་སོ་ཡར་ལངས་ནས་སོ་སོ་དྲི་བ་བཏང་དགོས་རེད་མ་གཏོགས་རྟགས་གསལ་བཏང་དགོས་རེད་མ་གཏོགས་ག་བ་ཡོད་རེད་དེ་རེད། རྟགས་གསལ་ཁྱོད་བཏང་མ་རེད་ནི། ད་ང་ནི་སྐུ་མཁྱེན་སྐད་ཆ་བཤད་ན་ཁ་རི་ཁ་ཐུག་ཞེ་དྲག་རེད། ངས་ཚོགས་གཏམ་འདྲ་བོ་ནི་ཁྱོད་ནི་མེད་ལྷག་བསམ་རྣམ་དག་ཅིག་ཞུ་གི་ཡོད་ད་སྐུ་མཁྱེན། རྒན་ད་ལྟ་ལེགས་ལྡན་འབྱེད་ཀྱིས་ད་ལྟ་ག་རེ་སངས་རྒྱས་བསྐྱངས་ཁོ་གཉིས་གཉིས་ཀ་ད་ལྟ་རང་གི་མཚན་ཉིད་གྲུབ་པ་ཨ་ནི་བཞེད་པ་དེ་གཅིག་པ་ཡིན་གསུངས་དང་ལེགས་བཤད་སྙིང་པོ་ནང་ལོགས་རྒན། དེ་གཅིག་པ་རེད། དེ་གཅིག་པ་རེད། རྒྱ་གི་ཨ་ནི་79་ནང་ལོགས་ལེགས་ལྡན་ལ་ཡང་སངས་རྒྱས་བསྐྱངས་དང་། ལེགས་ལྡན་གྱི་དགོངས་པ་ལ་ཡོད་རེད། ཁས་ལེན་མི་ལེན་མི་མཐུན་ཉམས་པ་ལེགས་ལྡན་འབྱེད་ཀྱི་དགོངས་པ་ལ་ཡོད་རེད་ཟེར་གྱི་ལབ་ཚར་ཡིན་པ། ལེགས་ལྡན་གྱི་དགོངས་པ་ལ་རང་རྒྱུད་བཞེད་པ་ཞིག་ཡག་ག་ཅིག་ནས་གསུང་གི་རེད། བཀག་ཡོང་གི་རེད། ལགས་སོ། སངས་རྒྱས་བསྐྱངས་ཀྱིས་རང་རྒྱུད་ཁྱོན་ནས་བཞེད་ཀྱི་ཡོད་མ་རེད་ད། ལགས་སོ། ད་ལེགས་ལྡན་འབྱེད་ཀྱིས་ད་ལྟ་སློབ་དཔོན་སངས་རྒྱས་བསྐྱངས་ཁོང་རང་གི་རང་གི་མཚན་ཉིད་མ་གྲུབ་པ་དེ་ཁོ་ལེན་གྱི་རེད་པས། རང་གི་མཚན་ཉིད་གྲུབ་པ་བཞེད་པ་དེ་ལེགས་ལྡན་གྱིས་ཁོ་རང་ཁས་ལེན་གྱི་རེད་པས། སློབ་དཔོན་སངས་རྒྱས་བསྐྱངས་ཀྱིས་དེ། ལེགས་ལྡན་གྱི་དགོངས་པ་ལ་སངས་རྒྱས་བསྐྱངས་དང་ཁོ་རང་གི་ལྟ་བ་ལ་ཁྱད་པར་མེད་པ་རང་རྒྱུད་བཞེད་པ་གཅིག་པ་གཅིག་རྐྱང་ཁོ་རང་དགོངས་པ། གཅིག་པ་གཅིག་རྐྱང་ཡིན་རྒན། ད་ལྟ་དེ་སྟོང་ཐུན་ནང་ལ་འགྲིག་གི་མི་འདུག་ད་ལྟ་ག་རེ་རེད་ཟེར། སློབ་དཔོན་ལེགས་ལྡན་འབྱེད་ཀྱིས་ད་ལྟ་ག་རེ་རེད་ཟེར་ན། ཨ་ནི་ད་ལྟ་རྩ་ཤེའི་དགོངས་པ་འགྲེལ་འོང་དུས་ཨ་ནི་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་ད་ལྟ་རྩ་ཤེའི་དགོངས་པ་འགྲེལ་པ་དེ་དགག་པ་མང་པོ་མཛད་ཡོད་རེད་གསུངས་དང་། དེ་མ་རེད་ད། ད་དེ་དགག་པ་མཛད་ཡ་དེ་དེ་འདྲས་མ་རེད། ཨ་ཙི་ད། རྒན་ཁྱོད་རང་ཅིག་གསན་དང་ར་བ། ད་ད་ལྟ་འདི་རེད་དོ། ད་ད་ལྟ་གོང་ལ་རྒན་རྣམ་པ་གཉིས་གསུང་ཡ་དེ་གཅིག་པ་གཅིག་པ་འདྲ་པོ་ཞིག་རེད་བ། ད་ང་ཚོ་དཀའ་ངལ་གཅིག་ག་རེ་ཡོད་རེད་ཟེར་ན། དང་པོ་དཀའ་ངལ་དེ་བཤད་དགོས་རེད་བ། པཎ་ཆེན་གྱི་གསུང་གི་ནང་ལ་ད་ཁ་གསལ་པོ་ཅིག་དེ་ནས་ཐལ་འགྱུར་བའི་ཤིང་རྟའི་སྲོལ་འབྱེད་ག་རེ་ཡིན་པ་དེ་ཁ་གསལ་པོ་ཅིག་པཎ་ཆེན་གྱི་གསུང་ནང་ལ་ཐོན་གྱི་མི་འདུག་བ། ཐལ་འགྱུར་བའི་ཤིང་རྟའི་སྲོལ་འབྱེད་ཟེར་གྱི་ད། ད་ང་ཚོ་ཐོན་གྱི་དེ་ག་རེ་ཐོན་དགོས་པ་རེད་ཟེར་ན། སློབ་དཔོན་སངས་རྒྱས་བསྐྱངས་ཐལ་འགྱུར་བའི་ཤིང་རྟའི་སྲོལ་གཏོད་ཡིན་པ་དེ་དཔེ་མི་སྲིད་པ་གསལ་པོ་ཐོན་དགོས་པ་རེད། ད་པཎ་ཆེན་གྱི་སྤྱི་མཐའ་དཔྱོད་གཉིས་ཀྱི་ནང་ལ། དབུ་མའི་སྤྱི་མཐའ་དཔྱོད་གཉིས་ཀྱི་ནང་ལ། ད་ཐལ་འགྱུར་བའི་ཤིང་རྟའི་སྲོལ་འབྱེད་དེ་སུ་རེད་ཟེར་དུས་སྐབས་ལ་དེ་ནས་ག་རེ་ཟེར་བ་ད་ལྟ་འདི་ནང་ལ། དེ་ལུང་དྲངས་དང་རྒན་གྱིས་བློ་གསལ་དགའ་ཚལ་ནས་གསུངས་པ་དེ་ད་ག་རང་རེད་གསུང་གི་འདུག་ར་བ། ག་རེ་རེད་ཟེར་ན་ཁྱོད་ཚོ་འདི་ནང་དྲི་བ་དེ་ནང་མི་འདུག་མ་གཏོགས་ཕ་གི་དྲང་ངེས་ལེགས་བཤད་སྙིང་པོ་ནང་དེ་འདྲ་གསུངས་རེད་བ། ཨ་ནི། ཚིག་གསལ་ལས་རེད་བ། ཟླ་བའི་ཞབས་ཀྱི་ཚིག་གསལ་ལས། སངས་རྒྱས་བསྐྱངས་རང་རྒྱུད་མི་བཞེད་པ་དང་དབུ་མ་པས་རང་རྒྱུད་བཞག་མི་རིགས་པའི་སྒྲུབ་བྱེད་དང་། ལྡོག་ཕྱོགས་ལ་གནོད་བྱེད་མང་དུ་བསྟན་ནས་ཤིང་རྟའི་སྲོལ་ཕྱེ་ལ་ཟེར་ཟིན་འདུག་ད་དེ་མ་གཏོགས་ཁ་གསལ་པོ་དགོས་མི་འདུག་ཟླ་བ་གྲགས་པས། ཚིག་གསལ་ལས་ཟེར་བ་སངས་རྒྱས་བསྐྱངས་རང་རྒྱུད་མི་བཞེད་པ་དང་དབུ་མ་པས་རང་རྒྱུད་བཞག་མི་རིགས་པའི་སྒྲུབ་བྱེད་དང་། ལྡོག་ཕྱོགས་ལ་གནོད་བྱེད་མང་དུ་བསྟན་ནས་ཤིང་རྟའི་སྲོལ་ཕྱེ་ཟེར་དུས་སྐབས་ལ་ཤིང་རྟའི་སྲོལ་འབྱེད་སྲོལ་ཕྱེ་མཁན་དང་སྲོལ་འབྱེད་དེ་དག་ཟླ་བ་གྲགས་པ་ཡིན་པ་དེ། རྗེ་ཙོང་ཁ་པ་ཆེན་པོའི་དྲང་ངེས་ལེགས་བཤད་སྙིང་པོའི་གསུང་དེ་མ་གཏོགས་དགོས་མི་འདུག་གསུང་གི་འདུག་དེ་དཔེ་གསལ་པོ་ཞེ་པོ་ཅིག་རེད་འདུག་དེ་འདྲ་ཡིན་ཙང་ནི་ད་ད་ལྟ་རྒན་གྱིས་བློ་གསལ་དགའ་ཚལ་ནས་གསུངས་པ་ནང་བཞིན་བྱས་ནས་ད། ཐལ་འགྱུར་བའི་ཤིང་རྟའི་སྲོལ་འབྱེད་དེ་ཟླ་བ་གྲགས་པ་བཞག་དགོས་ཀྱི་ས་ད་དེ་རྗེ་རིན་པོ་ཆེའི་གསུང་ཁ་གསལ་པོ་གསལ་ཁ་ཐེབས་ཡ་དེ་མཐོང་གི་འདུག་བ། དེ་གཅིག་རེད། ད་དེ་འདྲ་ཡིན་ན་རེད་བ། ད་གིན་ཁྱོད་རང་གིས་དེ་གསུངས་རེད་བ། སངས་རྒྱས་བསྐྱངས་རང་རྒྱུད་མི་བཞེད་ཨ་ནི་འདི་འདུག་བ། དང་ལེའུ་དང་པོ་དེ་ནང་སྒྲུང་བྱ་ནི་ཏག་ཏག་རེད། ད་དེ་འདྲ་ཡིན་ན་ད་ག་རེ་ཟེར་དགོས་རེད། སློབ་དཔོན་སངས་རྒྱས་བསྐྱངས་ཀྱི་གསུང་གི་ནང་ལ་དང་པོ་དང་པོ་དེ་རེད་འདུག་བ། དང་པོ་དང་པོ་ཁྱོད་རང་གིས་སློབ་དཔོན་སངས་རྒྱས་བསྐྱངས་ཀྱི་གསུང་གི་ནང་ལ་ཨ་ནི། ད་ལྟ་ང་ཚོ་རང་རྒྱུད་ཁས་མི་ལེན་ལེན་མི་ལེན་སྐོར་བྱས་ཡོད་ར། ད་རང་རྒྱུད་ཟེར་དུས་གཞན་པ་གས་གོ་ཡ་ཡོད་མ་རེད་ད། རང་ངོས་ནས་གྲུབ་པ་དེ་ལ་གོ་ཡ་རེད། ད་རྗེ་ཙོང་ཁ་པ་ཆེན་པོའི་དགོངས་པ་སྤྱི་བཏང་ནང་བཞིན་བྱས་ན་རང་རྒྱུད་ཟེར་ཡ་དེ་རང་ངོས་ནས་གྲུབ་པ་དང་གཅིག་པ་གཅིག་རྐྱང་རེད། དེ་ཡིན་དུས་ཙང་ནི། སློབ་དཔོན་སངས་རྒྱས་བསྐྱངས་ཀྱི་གསུང་གི་ནང་ལ་རེད་ད། བུདྡྷ་པཱ་ལི་ཏ་གཟིགས་དེ་རེད་བ། ཚིག་ཟིན་ལ་རང་གི་མཚན་ཉིད་ཀྱིས་མ་གྲུབ་པ་རང་ངོས་ནས་མ་གྲུབ་པ་ཟེར་དུ་ཁེངས་བསྡད་ཡོད་རེད། ད་དེ་དག་བོད་དུ་སངས་རྒྱས་བསྐྱངས་གཞུང་གཅིག་པོ་རེད་མི་འདུག་བ། ཞི་འཚོ་ཡབ་སྲས་ཀྱི་གསུང་ནང་ག་ཚོད་གོ་གི་འདུག་བ། དཔེར་ན་སློབ་དཔོན་ཀ་མ་ལ་ཤཱི་ལ་གི་དབུ་མའི་གཞུང་གཅིག་ནང་ལ་གཞུང་ཁོ་རང་མིང་ཁོ་རང་ག་རེ་བཏགས་ཡོད་རེད། ཆོས་ཐམས་ཅད་རང་བཞིན་མེད་པར་བསྟན་པའི་གཞུང་ཟེར་ལབ་ཡོད་རེད་བ། གཞུང་ཚིག་ཁོ་རང་མཚན་ཁོ་རང་། ད་འདི་ཟེར་དུས་སྐབས་ལ་ད་འདི་ལེགས་ལྡན་གྱི་དགོངས་པ་བཀྲལ་དུས། སློབ་དཔོན་སངས་རྒྱས་བསྐྱངས་ཀྱི་དགོངས་པ་བཀྲལ་དུས་སྐབས་ལ། དེ་རང་གི་མཚན་ཉིད་ཀྱིས་མ་གྲུབ་པ་དང་རང་ངོས་ནས་མ་གྲུབ་པ་ག་རེ་ཡོད་ན་ཡང་དོན་དག་དེ། ལེགས་ལྡན་ཁོ་རང་གི་ད་ལྟའི་རྩ་ཤེའི་དགོངས་པ་བཀྲལ་སྟངས་བྱས་ཡོད་རེད་བ། བློ་གནས་མིན་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པའི་ཡུལ་རང་གིས་མཐོང་བའི་བདེན་ལུགས་ཀྱིས་མ་གྲུབ་པ་དེ་རེད། དེ་རང་ལ་གོ་བ་ལེན་པ་མ་གཏོགས་ལེགས་ལྡན་དེ་ལ་ཡིད་ཆེས་བྱེད་དགོས་རེད། ད་རྡོག་རྡོག་བྱས་ན། སློབ་དཔོན་ལེགས་ལྡན་གྱིས་བྱས་པ་ཡིན་ན། ལྟ་གྲུབ་ཀྱི་ཆ་ནས་དེ་ནི་སློབ་དཔོན་སངས་རྒྱས་བསྐྱངས་དང་ལྟ་གྲུབ་མི་མཐུན་པ་ཡོད་པ་དེ་ཁྱོན་ནས་ལེགས་ལྡན་གྱིས་དགོངས་པ་བཞེས་ཡོད་མ་རེད། ད་ཐལ་འགྱུར་བའི་སྟངས་ལ་རེད་ད། དེ་འདྲ་ཡིན་ཙང་ལེགས་ལྡན་ལ་ཡང་སངས་རྒྱས་བསྐྱངས་དང་རང་ཉིད་རང་རྒྱུད་ཁས་ལེན་མི་ལེན་མི་མཐུན་ཡོད་པ་མི་འདོད་ཀྱི། རང་རྒྱུད་ཁས་ལེན་པ་འོས་མེད་དུ་བྱས་པའི་ལུགས་སུ་སྣང་ངོ་ཟེར་ཡ་དེ་རྒྱུ་མཚན་དེ་རེད་ད། ད་དེ་འདྲ་ཡིན་ན་ཁྱོད་རང་གིས་ད་གིན་ལེགས་ལྡན་གྱིས་སངས་རྒྱས་བསྐྱངས་ལ་རྩ་ཤེའི་འགྲེལ་པ་བུདྡྷ་པཱ་ལི་ཏ་ལ་དགག་པ་མང་པོ་མཛད་འདུག་གསུངས་རེད་བ། ད་དགག་པ་དེ་ལྟ་དགོས་རེད་ཟེར། དགག་པ་དེ་ཚོ་ནང་ལ་དགག་བྱ་ལ་གཏུགས་པའི་དགག་པ་གཅིག་ཡོད་མ་རེད་ཟེར་ད། ཁྱོད་རང་རང་ངོས་ནས་གྲུབ་པ་བཞེད་ཀྱི་མི་འདུག་བ། རང་གི་མཚན་ཉིད་ཀྱིས་མ་གྲུབ་པ་བཞེད་ཀྱི་འདུག་བ། རང་གི་མཚན་ཉིད་ཀྱིས་མ་གྲུབ་པ་མ་རེད། གྲུབ་དགོས་ཀྱི་རེད་ཟེར་ཡ་དང་། དེའི་ཐོག་ལ་ད་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་ལེགས་ལྡན་ལ་དགག་བྱ་རྩ་ནས་ཡོད་མ་རེད་རྗེ་རིན་པོ་ཆེ་གིས། དགག་བྱ་དེ་ག་བ་ཡོད་རེད་ཟེར་ན་ཚིག་འགྲེལ་རྒྱག་ཐུབ་དེ་འདྲ་ལ། དཔེར་ན་འགོ་ཚུགས་དུས་བདག་ལས་མ་ཡིན་ཟེར་ཡོང་དུས་སྐབས་ལ་དངོས་པོ་རྣམས་བདག་ལས་སྐྱེ་བ་མེད་དེ། དེ་དག་གི་སྐྱེ་བ་ཐུན་མོང་མ་ཡིན་འདུག་སྐྱེ་བ་ཐུན་མོང་མ་ཡིན་གཞུང་ངག་བཀོད་པ་དེ་སྐབས་ལ་ཁྱོད་རང་གཏན་ཚིགས་གཅིག་ནས་བལྟས་ཀྱི་འདུག་བདག་གཞན་མེད་པར་སྒྲུབ་པའི་གཏན་ཚིགས་དེ་བལྟས་ན་གཏན་ཚིགས་དེ་ལ་སྐྱོན་འདུག་ཟེར་དུས། ཅིག་སྦྱོར་བ་སྐད་གཏོང་འདྲ་པོ་དང་ཚིག་འགྲེལ་རྒྱག་སྟངས་འདྲ་པོ་དང་དེ་འདྲའི་གི་ཐོག་ལ་དགག་པ་མཛད་པ་མ་གཏོགས་ལྟ་གྲུབ་ཀྱི་ཐོག་ལ་དགག་པ་ཡོད་མ་རེད་ཟེར་ད། ད་ལེགས་ལྡན་གྱིས་སློབ་དཔོན་སངས་རྒྱས་བསྐྱངས་ལ་དགག་སྒྲུབ་མང་པོ་མཛད་དེ་དེ་ག་ལ་དགག་སྒྲུབ་མཛད་པ་རེད་ཟེར་ན་ལྟ་གྲུབ་ཀྱི་ཐོག་ལ་དགག་སྒྲུབ་མཛད་རྒྱུ་མ་རེད་ཟེར་ཏེ། ག་རེའི་ཐོག་ལ་དགག་སྒྲུབ་མཛད་རྒྱུ་རེད་ཟེར་ན། ཚིག་གི་འགྲེལ་པ་རྒྱག་སྟངས་ལ་སོགས་པ་དེ་འདྲའི་མང་པོ་ཅིག་གི་ཐོག་ལ་དགག་སྒྲུབ་མཛད་པ་མ་གཏོགས་ལྟ་བའི་ཐོག་ལ་དགག་སྒྲུབ་མཛད་ཡོད་མ་རེད། ད་དེ་ལྟ་བའི་ཐོག་ལ་དགག་སྒྲུབ་མཛད་མེད་པ་དེ་དུ། ག་རེ་ཟེར་ང་ཚོ་ད་བོད་ཀྱི་ཆོས་བརྒྱུད་བཞི་ཀ་རེད་འདུག་གཅིག་པ་གཅིག་རྐྱང་རེད་འདུག་ལྟ་བའི་ཐོག་ལ་དགག་སྒྲུབ་མཛད་མེད་པ་དེ། ཡིན་ན་རྗེས་སུ་འགྲེལ་བཤད་རྒྱག་སྟངས་མ་འདྲ་བ་རེད་བ། རྗེ་ཙོང་ཁ་པ་ཆེན་པོས་གསུངས་ན། ལེགས་ལྡན་གྱིས་ལེགས་ལྡན་དང་སངས་རྒྱས་བསྐྱངས་ལ་ལྟ་གྲུབ་ཀྱི་ཁྱད་པར་ཡོད་པ་དེ་ལེགས་ལྡན་གྱིས་མ་དགོངས་པ་རེད་གསུངས་རེད་བ། ཆོས་བརྒྱུད་གཞན་དེ་ཚོ་ཡིན་ན་གཅིག་པ་རེད། དགག་སྒྲུབ་ག་རེ་མཛད་དགོས་རེད་མཛད་ཡ་ཅི་ཡོད་མ་རེད། གཅིག་པ་གཅིག་རྐྱང་རེད། ལེགས་ལྡན་དང་སངས་རྒྱས་བསྐྱངས་གཉིས་ལྟ་གྲུབ་གཅིག་པ་རེད། རང་བཞིན་གྱིས་མ་གྲུབ་པ་ཁས་ལེན་པ་དེ་ལེགས་ལྡན་སངས་རྒྱས་བསྐྱངས་གཉིས་ལ་ཁྱད་པར་གང་ཡང་ཡོད་མ་རེད། ཐལ་རང་གཉིས་ལ་ལྟ་བའི་ཁྱད་པར་གང་ཡང་ཡོད་མ་རེད་གསུངས་པ་དེ་རེད་ཟེར། ད་དེ་རེད་བ། ད་ང་ཚོ་ཐལ་འགྱུར་བའི་ཤིང་རྟའི་སྲོལ་འབྱེད་ཟེར་ཡ་དེ། མཁས་པའི་གསུང་མི་འདྲ་བ་འདུག་དཔེར་ན། ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པའི་གི་གསུང་ནང་ལ་ཕལ་ཆེར་ཏོག་ཙམ་མི་འདྲ་བ་ཡོད་དྲན་བསྡད་ཡོད། ད་ཕར་ཕྱིན་མཐའ་དཔྱོད་ནང་ལ་སངས་རྒྱས་བསྐྱངས་ཡིན་པ་དཔེ་གསལ་པོ་གསུངས་ཡོད་རེད། དེ་གྲུབ་མཐའ་ཆེན་མོ་རྩ་འགྲེལ་དེ་ཚོ་ནང་བྱས་ན་ཡང་ཟླ་བ་གྲགས་པ་ཡིན་པའི་བཟོ་འདྲ་བོ་དེ་འདྲའི་ཚིག་ལ་ཏོག་ཙམ་ཐོན་མཁན་འདྲ་བོ་ཅིག་ཡོད་རེད། ཏོག་ཙམ་མི་འདྲ་བ་ཅིག་ཡོད་རེད། བླ་མ་རྗེ་བཙུན་མ་དེ་ཚོ་ཡིན་ན་ཟླ་བ་གྲགས་པ་བཞག་དགོས་རེད། མི་འདྲ་བའི་ཁྱད་པར་འདྲ་བོ་དེ་འདྲ་ཡོད་རེད། ད་ནང་ཕན་ཚུན་ལ་དེ་འདྲ་ཡིན་ཙང་ཤིང་རྟའི་སྲོལ་འབྱེད་ཐལ་འགྱུར་བ་བཞག་རེད་བ། ད་ད་ལྟ་དགེ་འདུན་གྲགས་པས་གོང་ལ་གསུངས་འདུག་གསུངས་སོང་། དེ་ང་ད་ག་རང་ཡིན་རེད་བ། ཁོ་ག་རེ་ཟེར་དགོས་རེད་ཟེར་ན་ཤིང་རྟའི་སྲོལ་ཕྱེ་ཟེར་དེ་ག་རེ་ཕྱེ་དགོས་རེད་ཟེར་ན། ཤིང་རྟའི་སྲོལ་ཕྱེ་ཟེར་དེ་ག་རེ་ཕྱེ་དགོས་རེད་ཟེར་ན། དོན་ལ་བོད་ཀྱི་ཐལ་འགྱུར་བའི་ལྟ་གྲུབ་ཉུང་ཉུང་ཞིག་སྔོན་ལ་གསུངས་ཚར་བ་ཙམ་གྱིས། དེ་ཡང་གསལ་པོ་གསུངས་ཡོད་ན་རེད་ད། ཉུང་ཉུང་ཉུང་ཁ་གསལ་ཅུང་ཟད་ཅིག་གསུངས་པ་དེ་ཙམ་གྱིས་སྲོལ་ཕྱེ་ཟེར་གི་མ་རེད་བ་ཡ། ད་ལྟ་སྲོལ་ཕྱེ་རྐྱང་བ་དེ་ཤིང་རྟའི་སྲོལ་ཕྱེ་དགོས་རེད་མ་གཏོགས་གོམ་པ་རྒྱག་ནས་འགྲོ་ས་གི་ལམ་ཁ་ཕྱེ་ཡ་དེ་མ་རེད། སློབ་དཔོན་སངས་རྒྱས་བསྐྱངས་འདྲ་པོ་ཅིག་ནི་གོམ་པ་རྒྱག་ས་ལོགས་ཀ་ཅིག་བཤད་ཡོད་རེད་ཟེར། ད་དེ་ནས་ཡང་ཀུན་སློང་ཕྲ་མོ་ཅིག་མ་གཏོགས་ཤེས་སྒྲིབ་སོགས་ཕྱེ་ཡོད་མ་རེད། ཐལ་འགྱུར་བས། ཤེས་སྒྲིབ་སོགས་ཕྱེ་ན་ག་འདྲ་ཕྱེ་དགོས་རེད་ཟེར་ན། ད་ཐལ་རང་གང་འདོད་ལྟར་ནི་རང་རྒྱུད་མི་འཐད་ཐལ་འགྱུར་འཐད་ཅེས་དེ་འདྲ་ཕྱེ་དགོས་རེད། ད་རང་གི་མཚན་ཉིད་ཀྱིས་གྲུབ་མ་གྲུབ་ཐོག་ལ་དགག་སྒྲུབ་རྒྱ་ཆེན་པོ་བྱས་ནས་ཤེས་སྒྲིབ་སོགས་ཕྱེ་དགོས་རེད། དེ་ཕྱེ་ཡོད་མ་རེད་ཟེར། ད་དེ་འདྲ་ཟེར་ན་ཏག་ཏག་རེད་དང་། འདི་ནི་མ་གཞུང་ཚང་མ་འགྲིག་དེ་ངེས་བཟུང་རེད་མཐོང་གི་འདུག་ད་དེ་འདྲ་ལབ་པ་ཡིན་ན་ད་ཡོངས་རྫོགས་དོགས་པ་ག་རེ་ཡོད་རེད། ཤིང་རྟའི་སྲོལ་འབྱེད་དང་སྲོལ་གཏོད་གཉིས་ཀྱི་ཁྱད་པར་ག་འདྲ་ཕྱེ་དགོས་རེད་ད། ཁྱད་པར་ག་འདྲ་ཕྱེ་གི་ཡིན། ཁྱད་པར་ཅིག་བཞག་དགོས་རེད་བ། ཁྱད་པར། ད་ཁྱད་པར་ཆུང་ཆུང་ཞིག་རེད་བ། ཁྱད་པར་ཆུང་ཆུང་ད་དེ་ག་ཟེར་ན་ད་གིན་དེ་ཡིན་རེད་བ། ཤེས་སྒྲིབ་སོགས་ཕྱེ་ཟེར་བ། གོམ་པ་རྒྱག་ནས་འགྲོ་ས་གི་ལོགས་ཀ་ཕྲ་མོ་ཅིག་ཕྱེ་ཡ་དེ་ལ་སྲོལ་གཏོད་རེད། ད་ལོགས་ཀ་དཔེ་རྒྱ་ཆེན་པོ་ཁ་གསལ་གཏིང་གསལ་ཅིག་ནས་རྒྱ་ཆེན་པོ་ཅིག་ནས་ཕྱེ་བཞག་རྒྱུ་དེ་ལ་སྲོལ་འབྱེད་འདྲ་བོ་ཞིག་ཟེར་དགོས་ས་རེད། ཨ་ནི་མགོན་པོ་ཀླུ་སྒྲུབ་ལྟ་བུ་དེ་དབུ་མ་པའི་ཤིང་རྟའི་སྲོལ་གཏོད་དང་སྲོལ་འབྱེད་གཉིས་ཀ་རེད་པས། སྲོལ་གཏོད་མ་ཡིན་ཟེར་ཁ་ཅིག་ད། སྲོལ་གཏོད་མ་ཡིན་རེད་བ། འཕགས་པ་ཐོགས་མེད་དེ་སེམས་ཙམ་པའི་ཤིང་རྟའི་སྲོལ་གཏོད་མ་རེད་པས། འདི་དོན་གཅིག་རེད། དེ་གཉིས། མ་རེད་བ། རེད། དེ་གཉིས་དོན་གཅིག་རེད། དེ་གཉིས་དོན་གཅིག་ཡིན། དབུ་མ་པ་ལ་དོན་གཅིག་མ་ཡིན་པ་ག་འདྲ་ཆགས་འགྲོ། ད་འདི་དོན་གཅིག་མ་ཡིན་པའི་མི་རག་གི་མི་འདུག་ཐོགས་མེད་མ་ཡིན་པའི་གཞན་པ་ཅིག་དེ་རེད་བ། འཇིག་རྟེན་འཁོར་ལོ་ཐོགས་མེད་མ་ཡིན་པའི་སྲོལ་གཏོད་གཞན་པ་ཅིག་རག་གི་མི་འདུག་མ་ཁྱབ་པའི་མུ་མེད་པའི་ཕྱིར་ཟེར་ཡ་དེ་རེད་འདུག་དེ་རེད་ད། མ་ཁྱབ་པའི་མུ་མེད་ནི་ཆོག་གི་རེད་ད། ཁྱད་མཚར་རེད་ད། སྔོན་མ་རྒན་ཨ་སོང་གི་ལན་དེ་རེད་འདུག་རྒན་འདན་མ་བློ་ཆོས་རིན་པོ་ཆེ་ཅི་ཞིག་གསུང་གི་ཡོད་བ། དགོས་དེ་ལ་མི་དགོས་ཀྱི་མེད་པའི་ཕྱིར་ཟེར་ལབ། དེ་རེད་དེ། ད་དེ་ཐོགས་མེད་མ་ཡིན་པའི་སྲོལ་གཏོད་ཟེར་ཡ་གི་པཎ་ཆེན་དང་ རྒན་ཨ་སོང་གི་ལན་དེ་རེད་ཤག་དེ་རེད། པཎ་ཆེན་འདུག་ཟེར་ད། ཕ་ར་རྒན་ཨ་སོང་གི་ལན། དེ་ཡིན་ རྩེད་མོ་ན་དེ་རེད་བ། ང་ཚོ་ཁ་ཤས་ཀྱིས་སྐད་ཆ་གཏོང་གི་ཆོག་གི་ད། ངས་ཅིག་དེ་ཞུ་རེད་བ། ད་འདི་ཡིན་པ་ཀུན་གཞི། རྒྱ་ཆེར་འགྲེལ་གྱི་ནང་ལོགས་ལ་དེ་འདྲས་གསུང་གི་ཡོད་བ། སྨྲ་བའི་དམ་པས་ཐེག་པ་མཆོག་འཛིན་པར་ལུང་བསྟན་འཕགས་པ་ཀླུས་ཐེག་མཆོག་རྒྱས་པར་མཛད་པའི་རྗེས། ལུང་བསྟན་བརྙེས་པའི་ཐོགས་མེད་ཀྱིས་སྲོལ་བཏོད། དེ་ཡིན་དུས་ལུང་བསྟན་བརྙེས་པའི་ཐོགས་མེད་དེ། སེམས་ཙམ་པའི་ཤིང་རྟའི་སྲོལ་གཏོད་ལ་བཞག་གི་འདུག་བ། སྲོལ་གཏོད་དང་སྲོལ་འབྱེད་གཉིས་ཀ་བཞག་གི་འདུག་བ། དེ་ཡིན་དུས་མགོན་པོ་ཀླུ་སྒྲུབ་དེ་ད་དབུ་མ་པའི་ཤིང་རྟའི་སྲོལ་འབྱེད་དང་སྲོལ་གཏོད་གཉིས་ཀ་བཞག་མི་འདུག་ག་ཅེར། ཐལ་འགྱུར་ཟེར་གི་མེད་ཅེས་ཟེར། ད་ལྟ་འོ། མགོན་པོ་ཀླུ་སྒྲུབ། དབུ་མ་པའི་ཤིང་རྟའི་སྲོལ་གཏོད་དང་སྲོལ་འབྱེད་གཉིས་ཀ་རེད། ད་ནང་ང་ཚོ་ཐལ་འགྱུར་བ་བཤད་དེ་རེད་ད་ཡ་གི་པ་སོང་རེད་དྲ། རྒན་ཟླ་བ་ཚེ་རིང་། ཨོ་དེ་ཐལ་འགྱུར། ད་ལྟ། ཐལ་འགྱུར་དེ་མ་ཡིན་ད་ག་རེ་རེད། ཨོ་འདི་སྐད་ཆ་འགྲིག་ཡོད་རེད་ད། སློབ་དཔོན་སངས་རྒྱས་བསྐྱངས་ཀྱིས་དབུ་མ་ཐལ་འགྱུར་བའི་ལྟ་བའི་སྐོར་དེ་མདོར་བསྡུས་ཅིག་མ་གཏོགས་གསུང་གི་མ་རེད་འདྲ་པོ་ཅིག་ངས་དེ་འདྲ་འདྲ་པོ་ཅིག་གོ་སོང་། སྤྱིར་བཏང་ཐལ་འགྱུར་བའི་ལྟ་བའི་རྣམ་གཞག་དེ་ཚོ་གསུང་གི་ཡོད་རེད་བ། མ་རེད། མདོར་བསྡུས་མ་རེད། མདོར་བསྡུས་ཟེར་རྒྱུ་ཡོད་མ་རེད་ད་རེད་བ། སངས་རྒྱས་བསྐྱངས་ཀྱིས་དཔེ་དེ་ཐལ་འགྱུར་བའི་ལྟ་གྲུབ་དེ་དཔེ་དེ་རྒྱས་ཤིང་རྒྱས་པ་གསུངས་ཡོད་རེད་ད། ལགས་སོ་ལགས་སོ། རྒྱས་ཀྱི་མེད་ན་མ་གཏོགས་རྒྱས་པ་གསུངས་ཡོད་རེད། ཨ་ལ་ཉན་ཨ། ད་ག་རེ་ག་རེ་རྒྱས་པོ་གསུངས་ཡོད་མ་རེད་ཟེར་ན་རེད་བ། དེ་དོན་དམ་པར་མ་གྲུབ་པ་དང་རང་གི་མཚན་ཉིད་ཀྱིས་མ་གྲུབ་པའི་ཁྱད་པར་ཅིག་ཡོད་རེད་བ། ལགས། འདི་སྐད་ཆ་ཅིག་ཡོད་རེད་བ། ད་འདི་སྐད་ཆ་དེ་ཨ་ནི། དེའི་གི་རྣམ་གཞག་དེ་མི་འཐད་པའི་ཚུལ་དེ་གསལ་པོ་གསུངས་ཡོད་མ་རེད་ད། ལགས་སོ་ལགས་སོ། ད་དེ་མི་འཐད་པའི་ཚུལ་དེ། ད་གིན་རྒན་རྣམ་པ་ཚོ་སྐད་ཆ་དྲི་ཡ་དེ་ངས་དེ་ལན་དེ་ཡིས་དྲན། དཔེར་ན། ཀླུ་སྒྲུབ་དང་འཕགས་པ་ལྷ་གི་གཞུང་ནང་ལ་བྱས་ན། རེད་བ། ཀླུ་སྒྲུབ་དང་འཕགས་པ་ལྷ་གི་གཞུང་ནང་ལ་བྱས་ན་དེའི་རྣམ་གཞག་དེ། ཚིག་གི་ངོ་ཐོག་ལ་བལྟས་ན་ཅི་ཡོད་མ་རེད་གསུང་གི་ཡོད་རེད་ད། མ་ངས་དེ་མཐོང་ནས་ཟེར་གི་མེད་ད། ཚོད་དཔག་བྱས་ན། སངས་རྒྱས་བསྐྱངས་ཀྱི་གཞུང་ནང་ལ་ད་ཅུང་ཟད་ཅིག་ཉུང་ཉུང་ཅིག་ཡོད་དགོས་རེད། ཉུང་ཉུང་ཅིག་ཡོད་བསྡད་པ་དེ་ཨ་ནི་ཁ་ཇེ་གསལ་ལ་བཏང་ངེས་དེ། ཟླ་བ་གྲགས་པ་རེད་ཤག་ཟེར། དེ་ཡིན་པ་ག་ཟེར་ལེགས་བཤད་སྙིང་པོའི་མཐའ་དེ་ལ་འདི་ཟེར་མ་རེད་པས། ཟླ་བའི་ལེགས་དགོངས་ལེགས་བཤད་འོད་དཀར་གྱིས། བློ་དམན་ཀུན་ལྡན་ཚ་ར་ཤེས་པའི་ཚེ། སངས་རྒྱས་བསྐྱངས་ཀྱིས་བསྟན་པའི་ལམ་མཐོང་ནས་ཟེར་འདུག་ཀླུ་སྒྲུབ་ཀྱིས་བསྟན་པའི་ལམ་མཐོང་ནས་གསུངས་ཡོད་མ་རེད། འཕགས་པ་ལྷ་གིས་བསྟན་པའི་ལམ་མཐོང་ནས་གསུངས་ཡོད་མ་རེད་པ། ཟླ་བའི་ལེགས་དགོངས་ལེགས་བཤད་འོད་དཀར་གྱིས། བློ་དམན་ཀུན་ལྡན་ཚ་ར་ཤེས་པའི་ཚེ། སངས་རྒྱས་བསྐྱངས་ཀྱིས་བསྟན་པའི་ལམ་མཐོང་ནས་ཟེར་ཏེ། སངས་རྒྱས་བསྐྱངས་ཀྱིས་ཐལ་འགྱུར་བའི་ལྟ་གྲུབ། ཟླ་བ་གྲགས་པས་ཁྱེར་བསྡད་ཡ་དེ་ལུང་བསྟན་དེ། དེ་ལུང་བསྟན་ཅིག་ཡོད་རེད་པ། ལུང་བསྟན་དེ་སངས་རྒྱས་བསྐྱངས་བྱས་ཡོད་རེད་ད། ཡིན་ན་རྒྱ་ཆེན་པོ་གསུངས་ཡོད་མ་རེད། ཁ་གསལ་གཏིང་གསལ་དེ་ཅི་དེ་ཤེས་དེ་གསུང་ཅིག་ཆགས་ཐུབ་ཀྱི་ཡོད་མ་རེད། མ་གཏོགས་དེའི་རྣམ་གཞག་དེ་ད་ལྟ་ཀླུ་སྒྲུབ་དང་འཕགས་པ་ལྷ་གིས་གསུངས་ཡོད་ན། ཨ་ནི་ཟླ་བའི་ལེགས་དགོངས་ལེགས་བཤད་འོད་དཀར་གྱིས། བློ་དམན་ཀུན་ལྡན་ཚ་ར་ཤེས་པའི་ཚེ། སངས་རྒྱས་བསྐྱངས་ཀྱིས་བསྟན་པའི་ལམ་མཐོང་ནས་ལབ་དགོས་ཡ་ག་རེ། ཀླུ་སྒྲུབ་ཀྱིས་ལམ་མཐོང་ནས་མ་ལབ་པ་བྱས། ལུང་བསྟན་བྱས་ནས་མ་ལབ་པ་བྱས། འཕགས་པ་ལྷ་གིས་ལུང་བསྟན་བྱས་ནས་མ་ལབ་པ་ག་རེ། དེ་ཏོག་ཙམ་ཅིག་ཕྱེ་དགོས་འདུག་ཟེར་ཏེ། ཟླ་བ་གྲགས་པས་ད་ལྟ་བཤད་བསྡད་པའི་རྒྱ་ཆེན་པོ་དེ་སངས་རྒྱས་བསྐྱངས་ཀྱིས་མགོ་འདྲ་བཙུགས་དགོས་འདུག་དྲན་གོ་ད་དེ། ལགས་སོ་རྒན། ད་ངས་ཡར་བཀའ་འདྲི་ཞུ་ཡ་དེ་ག་རེ་ཡིན་ཞུས་པ་ཡིན་ན། ང་ཚོ་པཎ་ཆེན་གྱི་ཡིག་ཆའི་རྗེས་འཇུག་ལས་སློབ་དཔོན་སངས་རྒྱས་བསྐྱངས་དེ་ཐལ་འགྱུར་བའི་ཤིང་རྟའི་སྲོལ་འབྱེད་རེད་ཟེར་དེ་འདྲའི་བཀྲལ་བཞག་པ་དེ་འདྲའི། མི་སྒེར་ཀིརྟི་གིས་དེ་འདྲའི་ཅིག་བཀྲལ་བཞག་པ་དེ་འདྲའི་མཇལ་སོང་རེད་བ། ད་སྤྱིར་བཏང་ག་རེ་ཟེར་ན། སློབ་དཔོན་སངས་རྒྱས་བསྐྱངས་ཀྱིས་དབུ་མ་ཐལ་འགྱུར་བའི་ལྟ་བའི་རྣམ་གཞག་དེ་ཚོ་རྒྱས་པོ་བྱས་ནས་གསུང་གི་ཡོད་ན། ཐལ་འགྱུར་བའི་ཤིང་རྟའི་སྲོལ་འབྱེད་ཡིན་པ་ལ། རང་རྒྱུད་འཐད་ཀྱི་མ་རེད། ཐལ་འགྱུར་འཐད་རེད་ཟེར་ནས་དེ་འདྲས་ཀྱི་གསལ་པོ་བྱས་ནས་གཏོད་དགོས་པའི་རྒྱུ་མཚན་ག་རེ་ཡིན་ན། དབུ་མ་པའི་ཤིང་རྟའི་སྲོལ་འབྱེད་ཡིན་པ་ལ། སེམས་ཙམ་པ་འཐད་ཀྱི་མ་རེད། དབུ་མ་པ་འཐད་ཀྱི་རེད་ཟེར་ནས་དེ་འདྲས་གསལ་པོ་བྱས་ནས་གསལ་ཁ་བཏོད་ནས་དགོས་ཀྱི་མི་འདུག་བ། དཔལ་ལྡན་ཟླ་བ་ག་རེ་ཟེར། མགོན་པོ་ཀླུ་སྒྲུབ་དེ་དབུ་མ་པའི་ཤིང་རྟའི་སྲོལ་འབྱེད་བཞག་གི་ཡོད་རེད། དེ་ལ་ཡང་སེམས་ཙམ་འཐད་ཀྱི་མ་རེད། དབུ་མ་པ་འཐད་ཀྱི་རེད་ཟེར་དེ་འདྲས་གསུངས་པའི་རྒྱུ་མཚན་གྱིས་དབུ་མ་པའི་ཤིང་རྟའི་སྲོལ་ཕྱེ་བ་བཞག་གི་ཡོད་མ་རེད། དེ་ནང་བཞིན་བྱས་ནས་དབུ་མ་ཐལ་འགྱུར་བའི་ཤིང་རྟའི་སྲོལ་འབྱེད་བྱས་པ་ལ། དབུ་མ་ཐལ་འགྱུར་བའི་ལྟ་བའི་རྣམ་གཞག་དེ་རྒྱས་པོ་བྱས་ནས་མར་གསུངས་པ་དེ་འདྲས་ཀྱི་ཐོག་ནས་བཀྲལ་བ་དེ་མ་གཏོགས། ཡིན་གཅིག་མིན་གཅིག་རང་རྒྱུད་འཐད་ཀྱི་མ་རེད། ཐལ་འགྱུར་འཐད་ཀྱི་རེད་ཅེས་ལབ་དགོས་རྒྱུ་མཚན་ག་རེ་ཡིན་ན་ཅེས། འོ་དེ་འདྲའི་དྲི་བ་ཞུ་ཡ་ཡིན། ད་ད་ལྟ་ནི་ནོ་རྗེ་རིན་པོ་ཆེ་གིས་དེ་འདྲ་གསུངས་ར། རང་སྡེའི་གཞུང་བརྗོད་པ་རྣམས་ལས་རེད་བ། ཐལ་རང་གང་འདོད་བརྟགས་ནས་རང་རྒྱུད་མི་འཐད་ཐལ་འགྱུར་འཐད་ཅེས་པ་ན་ཟླ་བའི་གཞུང་རྗེས་འཇུག་ཏུ་བཅས་པ་མིན་ནི་གསལ་བ་མ་བྱུང་གི་རེད་བ། ད་ངས་བསམ་བློ་དེ་འདྲ་བཏང་བསྡད་ཡོད་ད། དཔེར་ན་ཐལ་འགྱུར་བ་དངོས་གནས་ཡིན་ངེས་ཅིག་གིས་བལྟས་པ་ཡིན་ན། ཐལ་འགྱུར་བའི་ལྟ་གྲུབ་ལ་མོས་པ་ཡོད་ངེས་ཅིག་གིས་བལྟས་པ་ཡིན་ན། སངས་རྒྱས་བསྐྱངས་ཀྱི་གཞུང་གི་ནང་ལ་དཔེ་ད་ཐལ་འགྱུར་བའི་ལྟ་གྲུབ་དེ་རྒྱས་པོ་རྒྱས་རྐྱང་བསྟན་འདུག་ཆེས་ཤིན་ཏུ་རྒྱས་པ། ད་ང་ཚོ་ག་རེ་ན་ཅིག་དགོས་ས་རེད་བྱས་ན། རང་རྒྱུད་པ་ཐལ་འགྱུར་བ་མ་ཡིན་མཁན་ཅིག་གིས་བལྟ་བ་ཡིན་ན་ཡང་དེ་མཐོང་རྒྱུ་ཡོད་ངེས་ཅིག་དགོས་ས་རེད་ཟེར། གསལ་པོ་གསལ་རྐྱང་མཐོང་ཐུབ་ངེས་ཅིག་དེ་ཡོད་མ་རེད་ཟེར། རང་གི་མཚན་ཉིད་ཀྱིས་མ་གྲུབ་པ་དང་རང་བཞིན་གྱིས་མ་གྲུབ་པ་ཟེར་དུས་སྐབས་ལ་ཁོ་བཀྲལ་ཡག་དེ་རང་རྒྱུད་པའི་ཕྱོགས་ལ་ཡང་བཀྲལ་རྒྱུ་ཡོད་ངེས། ཨ་ནི་ག་རེ་ཟེར་དགོས་རེད། ཐལ་འགྱུར་བའི་ཕྱོགས་ལ་ཡང་བཀྲལ་རྒྱུ་ཡོད་ངེས་ཆགས་བསྡད་ཡོད་རེད་ཟེར། དེ་འདྲ་ཡིན་ཙང་ལེགས་ལྡན་གྱི་ལྟ་གྲུབ་དེ་ད་ག་རང་རང་རྒྱུད་པ་ཁོ་རང་ཚོ་གི་ལྟ་གྲུབ་དེ་རེད་དེ་འདུག་དྲན་བསྡད་ཡོད་རེད་བ། སངས་རྒྱས་བསྐྱངས་ཀྱིས་གསུངས་བཞག་རྒྱུ་དེ། གི་ཟླ་བ་ཚེ་རིང་། ལགས་འོང་། ད་ལྟ་འཕགས་པ་ཡབ་སྲས་གཉིས་ཀྱིས་ད་དབུ་མའི་ལྟ་བ་གསུང་ཡ་ཅིག་ཡོད་རེད་བ། དེ་དང་སངས་རྒྱས་བསྐྱངས་ཀྱིས་གསུང་རྒྱུ་བ་དེ་གཉིས་བར་མཚམས་ལ་ཁོ་གསར་གཏོད་ཆགས་དགོས་ཡ་གི་ཅིག་མ་འདྲ་ཅིག་ག་རེ་འདྲ་ཅིག་གསུངས་ཡོད་ཡིན་ན་དེ། ད་རང་རྒྱུད་པ་དང་མ་འདྲ་མཁན་གྱི་ལྟ་བ་ཅིག་ཁོ་ཟུར་འདོན་ཡོད་རེད་མེད་རེད། དམིགས་སུ་བསྟན་བཞག་རེད་ཅིག་ཨོ་དངོས་སུ་བསྟན་བཞག་པ་ཅིག་ད་དེ་འདྲའི་ མེད་ནས་རང་གི་མཚན་ཉིད་ཀྱིས་མ་གྲུབ་པ་དང་རང་བཞིན་མེད་པ་རྐྱང་རྐྱང་སྒོ་ནས་གསུངས་ནས་ཕྱིན་པ་ཡིན་ན། ད་གིན་གྱི་ཀླུ་སྒྲུབ་ཡབ་སྲས་གཉིས་དང་གཅིག་པ་འདྲ་ཞིག་མ་གཏོགས་དེ་ལ་ཅིག་དམིགས་བསལ་གྱི་སངས་རྒྱས་བསྐྱངས་ཀྱིས་བསྟན་པའི་ལམ་མཐོང་ནས་ཟེར་ཡག་གི་བསྟན་རྒྱུ་ག་རེ་འདུག་ཟེར། དེ་གི་བསྟན་རྒྱུ་བ་དེ་ཅིག་དམིགས་བསལ་ཅན་ཅིག་ག་རེ་ཡོད་ན་ཟེར། ག་རེ། དགོངས་ས་རེད། ཐལ་རང་འཐད་མི་འཐད་ཀྱི་རྣམ་གཞག་ཅིག་ཡོད་རེད་བ། དེ་རྒྱ་ཆེན་པོ་མེད་པ་ཡིན་ན་ཡང་དེ་ནི་ག་རེ་ཟེར་དགོས་རེད། གང་ལ་གང་འཚམ་ཞིག་དགོས་ཀྱི་འདུག་ཟེར། ཉུང་ཉུང་ཅིག་ཨོ་དེ་ག་རེ་ཟེར་ནས་སྟོན་ཤོད་རེད་ད། དེ་ག་རེ་ག་འདྲ་ ག་རེ་འདྲ་ཞིག་ཐོག་ནས་བཤད་ཡོད་ན་ཟེར་ཡིན་པས། གཞུང་ག་རེ་ཁ་ཐུག་བལྟས་ཤག་ཚིག་ག་རེ་རེད་ཟེར་ཡིན་པས། ཚིག་མི་འདུག་ད་དེ་གནད་འགག་རེད་དེ། དེ་བཤད་པའི་རྒྱུ་མཚན་གྱིས་ནི་ད་སྲོལ་གཏོད་ཆགས་སོང་ད་དེ། ཨ་རེ་སྲོལ་གཏོད་ཆགས་སོང་རེད་ཟེར་ད་དེ། ཨོ་འདི་རེད་འདི་རེད། ད་ལྟ་གསལ་ཁ་རེད་དེ་ག་རེ་ཡོད་རེད། ད་དཔེ་ཆ་ཡིན་ནོ། དབུ་མ་པ་ཆེན་པོ་དཔལ་ལྡན་ག་རེ་ཟེར་དེ་དོན་དམ་པར་གྲུབ་པ་དང་དེ་དོན་དམ་པར་གྲུབ་པ་དང་རང་གི་མཚན་ཉིད་ཀྱིས་གྲུབ་པའི་རང་རྒྱུད་འཐད་མི་འཐད་སྐོར་ཅིག་ཡོད་རེད་བ། ད་ཁ་གསལ་པོ་བཤད་ན། རང་རྒྱུད་འཐད་མི་འཐད་ཀྱི་སྐོར་དེ་སངས་རྒྱས་བསྐྱངས་ཀྱི་གཞུང་ནང་ལ་བསྡུས་བསྡུས་ཅིག་ཡོད་དགོས་ཀྱི་འདུག་ཟེར། འོ་དེ། བསྡུས་བསྡུས་ཅིག་ཡོད་པའི་ལུང་བསྟན་དེ་སངས་རྒྱས་བསྐྱངས་ཀྱིས་བྱས། སྡང་དྲགས་པའི་དེ་ཁ་ཇེ་གསལ་གཏོང་བ་ཡིན་ཙང་། ད་དེ་འདྲའི་བསྡུས་བསྡུས་ཅིག་ཡོད་ནི་ཟེར། དེ་ཚིག་དེ་ག་འདྲ་འདྲ་ཅིག་ཡོད་ན། དེ་ཚིག་དེ་ཡོད། ད་དེ་འཚོལ་དགོས་འདུག་ད་དེ་ཅིག་ཡོད་ན་ཡག་པོ་འདུག་འདི་ལྟ་ཅི་འདུག་ཟེར་བ་ད་དེ་ང་ཚོ་ག་རེ་ཟེར་ན། ང་ཚོ་སངས་རྒྱས་བསྐྱངས་དེ་ཤིང་རྟའི་སྲོལ་གཏོད་ཡིན་སྲོལ་འབྱེད་མ་ཡིན་ཟེར་གི་ད་པཎ་ཆེན་གྱི་ཡིག་ཆ་ཡིན་ན་ད་དེ་གཅིག་ཡིན་གཅིག་ལྟ་དགོས་གི་ད་རེད་བ། བྱེ་མ་ཚོ་འཚོལ་དགོས། ད་ལྟ་ཐལ་རང་གཉིས་ཀྱི་ལྟ་བ་གཅིག་ས་འདྲ་བོ་དེ། སངས་རྒྱས་བསྐྱངས་ལ་ལེགས་ལྡན་འབྱེད་ཀྱིས་ད་ལྟ་དེ་དགག་པ་དེ་རྒྱབ། དགག་པ་རྒྱབ་ས་དེ་ཚིག་གི་ཐོག་ནས་རྒྱབ་རེད་བ། ད་དེའི་ཚིག་འགྲེལ་ཐོག་ནས་རྒྱབ། དེ་ལས་དཔལ་ལྡན་ཟླ་བས་ཁྱོད་རང་རང་རྒྱུད་ལ་དགའ་དྲགས་ནི་རེད་ཟེར་ནས་ད་དེ་ནས་ཕར་གསལ་བཤད་བཟོ་བཞག་རེད་བ། མ་གཏོགས་ད་ལྟ་དགག་པ་རྒྱབ་ས་ཁོ་རང་ནང་ལོགས་ལ་སློབ་དཔོན་སངས་རྒྱས་བསྐྱངས་ཀྱི་དེ་སྐད་ཆ་དེ་མེད་རེད་བ། དེ་མེད་འོང་དེ་སངས་རྒྱས་བསྐྱངས་ཀྱིས་བསྟན་པའི་ལམ་མཐོང་ནས་ཟེར་བསྟན་ཡང་དེ་ག་རེ་འདྲ་ཞིག་བཞག་དགོས་ན། ཡང་ང་ཚོ་རྗེས་ལ་བསམ་བློ་བཏང་ན་དེ་འདྲ་རེད་ཅིག་མེད་འགྲོ། ད་ལྟ་རྒན་གྱིས། ཨ་ལས་འདུག་བསམ་བློ་ཅིག་བཏང་ན་སྔས་མ་ཡི་གེ་གསལ་ཁ་ཟེར་མེད་པ་ཡིན་ན་ཕྱིས་སུ། ཨ་ནི་ད་ང་ཚོས་ཧ་གོ་མ་རེད་བ་ད། ཨ་ནི་ཟླ་བ་གྲགས་པ་ལ་ད། ཨ་ནི་དགག་བྱ་ལ་དགག་པ་མ་བརྒྱབ་ན་ཡང་ཚིག་གི་འགྲེལ་ཚུལ་ལ་སོགས་པ་ལ་ཨ་ནི་དེ་འདྲའི་དགག་པ་བརྒྱབ། ད་རང་རྒྱུད་ཞེས་པ་འོས་མེད་དུ་བྱས་ཤག་ཟེར་དུས་ད་ཟླ་བ་གྲགས་པ་ཕེབས་ཡོང་དུས་རང་རྒྱུད་བཞེད་ཡོད་མ་རེད། ཟླ་བ་གྲགས་པས་ཨ་ནི་ཇི་ལྟར་སངས་རྒྱས་བསྐྱངས་རང་རྒྱུད་བཞེད་ཀྱི་ཡོད་མ་རེད། ཁྱོད་རང་གིས་རང་རྒྱུད་བཞེད་པ་འདོད་ཀྱི་ཡོད་རེད། བྱས་ཙང་ང་ཚོ་ཁག་ཁག་རེད། ཁག་ཁག་བྱེད་ཡོང་དུས་དེ་ནས་ཡར་དགོངས་པ་བླངས་ནས་ཨ་ནི་སངས་རྒྱས་བསྐྱངས་ལ་ཨ་ནི་དགག་པ་མཛད་མཁན་དེ་ད། ཕར་ཨ་ནི་དགག་ལན་དེ་ཕར་དེ་མཛད་བཞག་དེ་ད་སངས་རྒྱས་བསྐྱངས་དེ་པའི་ཚུལ་ཅིག་དམིགས་བསལ་རེད་ཅིག་ཐལ་འགྱུར་བའི་ཕྱོགས་ལ་ཚུལ་དུ་སྟོན་ཙང་དེ་འདྲའི་ཆ་ནས་ཡང་རྗེ་རིན་པོ་ཆེ་གི་དགོངས་པ་བླངས་ཡ་དང་ད་ང་ཚོས་ད་ནི་ཧ་གོ་བ་མ་ད་ཚོད་དཔག་ཞིག་བར་ད་ཚོད་དཔག་ཨ་ནི་དེ་ནས་ཨ་ནི་ག་རེ་ཁོ་སངས་རྒྱས་བསྐྱངས་ཀྱི་དེ་ཨ་ནི་ག་རེ་བསྟན་པའི་ལམ་མཐོང་ནས་ཟེར་ཡ་དེ་ད་དེ་དགོངས་པ་དེ་ཕྱི་ཡི་ཕྱིན་པ་དེ་ཟླ་བ་གྲགས་པས་མཁྱེན་ནས་ཟེར་ཡ་དེ་འདྲའི་ཆ་ནས་མ་ལེན་ཡ་མ་གཏོགས་ཚིག་པི་ཀའི་ང་ཚོ་བསྟན་ཁག་པོ་ཡོད་ན་མེད་ན་ད་ང་ཚོ་ལྟ་ཡོད་མ་རེད། ལྟ་ཡོད་མ་རེད་བ། རེད་རེད། མ་ ད་མ་འདྲ་ས་གི་ཁྱད་པར་གཅིག་དེ་ག་རེ་ཐོག་ནས་ཡོང་གི་ཡོད་རེད་ཟེར་ན་རེད་བ། དཔེར་ན་ད་ལྟ་ང་ཚོ་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་བུདྡྷ་པཱ་ལི་ཏའི་གཞུང་ནང་བལྟ་བ་ཡིན་ན། དགག་བྱ་བཀག་གི་རེད་བ། དགག་བྱ་རང་བཞིན་གྱིས་གྲུབ་པ་བཀག་གི་རེད་བ། དགག་བྱ་རང་བཞིན་གྱིས་གྲུབ་པ་བཀག་དུས་ཙང་ནས་ཤུགས་ཆེ་ཤོས་དེ་ག་རེ་ཆགས་འདུག་ཟེར་ན་ཐལ་འགྱུར་རེད་འདུག་རེད། རེད་བ། ལེགས་ལྡན་གྱི་གཞུང་གི་ནང་ལ་དགག་བྱ་རང་བཞིན་གྱིས་གྲུབ་པ་བཀག་དུས་སྐབས་ལ་ཤུགས་ཆེ་ཤོས་དེ་སྒྲུབ་ཕྱོགས་ནས་རང་བཞིན་མེད་ད་བདེན་པ་མ་གྲུབ་པའི་རྒྱུ་མཚན་གྱི་ཐོག་ནས་བཀག་པ་རེད་བ། དེ་རང་གི་ཐོག་ནས་བསམ་བློ་བཏང་པ་ཡིན་ན་མི་འདྲ་བའི་ཁྱད་པར་གཅིག་སླེབས་ཀྱི་ཡོད་རེད། ད་ག་རེ་ཟེར་ན། ཁོ་ང་ཚོ་རང་རྒྱུད་པ་དང་ཐལ་འགྱུར་བ་ཟེར་དུས་རེད་བ། འོ་དེ་རང་ རྒྱུད་གསུང་དུས་སྐབས་ལ། རང་རྒྱུད་རྟགས་ལ་བཞག་རང་རྒྱུད་ཀྱི་རྟགས་ལ་བརྟེན་ནས། རྟགས་ལ་བརྟེན་ནས་བསྒྲུབ་བྱ་རྟོགས་པའི་རྗེས་དཔག་སྐྱེ་ཡ་དང་ཐལ་འགྱུར་ལ་བརྟེན་ནས་བསྒྲུབ་བྱ་རྟོགས་པའི་རྗེས་དཔག་སྐྱེ་ཡ་ཅེས་གསུངས་གསུང་གི་ཡོད་རེད་བ། འོ་དེ་ག་ནས་ཡོང་གི་ཡོད་རེད། དེ་ཕ་གི་དོན་དག་བྱེ་བྲག་པ་ཆུང་ཆུང་གཅིག་ཡིན་ས་མ་རེད། ཁོ་གཏན་ཚིགས་འདྲ་བོ་གཅིག་ལ་རྩ་བ་ཉིད་ནས་ཡིན་ས་མ་རེད། གཞུང་རྒྱ་ཆེན་པོ་ནང་བལྟ་འོང་དུས་སྐབས་ལ་ཕ་གི། ཁོ་ཐལ་འགྱུར་བའི་གཞུང་དེ་ཚོ་ནང་ལ་གཙོ་བོ་དགག་བྱ་བཀག་དུས་སྐབས་ལ་དགག་ཕྱོགས་ནས་གནོད་བྱེད་བསྟན་ནས། དགག་ཕྱོགས་ཀྱི་ཕ་གི་ག་རེ་ཟེར་དགོས་རེད། ཐལ་འགྱུར་རྐྱང་རྐྱང་གི་ཐོག་ནས་རང་བཞིན་གྱིས་གྲུབ་ན་ཨ་ནི་གནོད་བྱེད་འདི་འདྲ་ཡོད་འདི་འདྲ་ཡོད་འདི་འདྲ་ཡོད་རེད་ཟེར་དུས་སྐབས་ལ་ཐལ་འགྱུར་གཙོ་འདོན་བྱེད་པ། གཞུང་ལ་རྒྱ་ཆེན་པོ་ལྟ་དུས། རང་རྒྱུད་པའི་གཞུང་ནང་ལ་ད་ལྟ་ང་ཚོ་ཤེས་རབ་སྒྲོན་མེ་གི་བཟོ་འདྲ་བོ་དང་ལེགས་ལྡན་གྱི་རྟོག་གེ་འབར་བ་འདྲ་བོ་དང་འདི་ལྟ་དུས་སྐབས་ལ་སྒྲུབ་ཕྱོགས་གཙོ་བོ། དེ་གསལ་པོ་ཁོ་རང་དེ་ཐོག་ནས་ཡང་ཐལ་འགྱུར་བ་དང་རང་རྒྱུད་པ་གཉིས་མི་འདྲ་བའི་ཁྱད་པར་འབྱེད་གཅིག་ཡིན་ཙང་ནི་སློབ་དཔོན་སངས་རྒྱས་བསྐྱངས་ཀྱི་གཞུང་ནང་དེ་འདྲའི་ཐོན་གྱི་ཡོད་རེད། ད་དེ་དང་དེ་ལྟ་བུའི་རྣམ་གཞག་ཐོན་གྱི་ཡོད་རེད། འོ་དེ་ཏོ་ཡིན་གྱི་རེད་བསམ་གི། སྔ་རབས་པ་དེ་ཚོ་ཡིན་ན་འདྲ། སྔས་མ་དེ་ཚོས་བྲིས་དུས་ཐལ་འགྱུར་བས། སངས་རྒྱས་བསྐྱངས་ཐོན་ཡ་ནང་བཞིན་རྩ་ཤེ་དེ་ཚོ་ནང་ལོགས་ལ་མང་ཤོས་ཐལ་འགྱུར་སྒོ་ནས་དགག་རེད་ཟེར་བ། ག་རེ་ཟེར་ན། ནང་གི་མཚན་ཉིད་སྔ་རོལ་ན། ག་རེ་ཟེར། ཅི་ཡོད་ད་དེ་ཚོ་རིགས་པ་མང་ཐལ་འགྱུར་མང་པོ་ཅིག་བཏང་བཞག་ཡོད་པ་དེ། ད་ལྟ་དེ། དེ་ཚོ་ཚང་མ་ཐལ་འགྱུར་རྐྱང་རྐྱང་སྒོ་ནས་ སྟོང་ཉིད་གྲུབ་ཚར་བའི་རྗེས་ལ་ཐ་སྙད་དུ་ཡོད་པ་ཡོད་པ་ལྷག་སྟངས་ཅིག་ཡོད་རེད་པ། འདི་ལ་སངས་རྒྱས་བསྐྱངས་ཀྱི་ཞིབ་ཆ་ཡོད་ན་ཨ་ནི་ཁོ་རང་རྒྱུད་མི་འཐད་ཟེར་མ་ལབ་ནས་རང་རྒྱུད་པ་དང་ཁྱད་པར་ཆགས་འགྲོ་གི་རེད། འོ་དེ་འདྲས་ཅིག་གསལ་ཆ་ཡོད་ན་ཨ་ནི་ཁོ་ ད་འདི་གསལ་ཡག་རེད། ཨ་ནི་ད་ལྟ་རྒན་བསོད་ནམས་བསྟན་འཛིན་གྱིས་ང་ལ་སེམས་ཙམ་པ་བཀག་དགོས་མ་རེད། མདོ་སྡེ་པ་བཀག་ན་འགྲིག་གི་རེད། རྩ་ཤེ་ནང་ལ་ཕྱོགས་སྔ་ཤུགས་ཆེ་ཤོས་སྡེ་དྲུག་བཀག་པ་རེད། སྡེ་དྲུག་བཀག་ས་གི་ཕྱོགས་སྔ་དངོས་སུ་ཕྱོགས་སྔ་དེ་མདོ་སྡེ་པ་བཟོ་ནས་བཀག་ཡོད་རེད། ད་མདོ་སྡེ་པ་བཟོ་ནས་བཀག་དུས་སྐབས་ལ་བཀག་དེ་དུས་ཙམ་པ་སེམས་ཙམ་ཟེར་ནས་མེད་པ་ཡིན་ན་ཡང་ཁོ་དོན་ལ་སྡེ་དྲུག་གཅིག་པ་ཡིན་ཙང་མཉམ་དུ་བཀག་བསྡད་ཡོད་རེད། དེ་སེམས་ཙམ་མི་འཐད་དེ། དབུ་མ་པ་འཐད་ཟེར་ནས་མ་བཀག་པ་ཡིན་ན་མདོ་སྡེ་པ་མི་འཐད། མདོ་སྡེ་པས་ད་སྡེ་དྲུག་བཞག་པ་དེ་མི་འཐད་པ་དང་དབུ་མ་པས་བདེན་མེད་བཞག་པ་དེ་འཐད་པའི་རྣམ་གཞག་དེ་དགག་སྒྲུབ་ཤུགས་ཆེན་པོ་བྱེད་དུས་སྐབས་ལ་གཅིག་པ་གཅིག་རྐྱང་རེད། རེད། གཅིག་ནས་གཉིས། དེ་ རེད་བ། ཡིན་གཅིག་མིན་གཅིག་དེ་ཚོ་མ་དགོས་ཡ་ཡོད་མ་རེད། སེམས་ཙམ་པ་ཞེ་དྲག་རྒྱས་པོ་ཡོད་མ་རེད། རྒན་ཟླ་བ་ཚེ་རིང་། དེ་གན་ངས་དེ་གཅིག་པ་རང་མཐོང་མ་སོང་། རྩ་ཤེ་ཊཱིཀ་ཆེན་ནང་དེ་འདྲ་ཡོད་པ། མ་ད་གན་དེ་རྩ་ཤེ་དངོས་པོ་བདེན་གྲུབ་འགོག་པ་ནི། ཉན་ཐོས་སྡེ་པ་ལ་ཡིན་གྱི། ཨ་ནི་རྣལ་འབྱོར་སྤྱོད་པ་ན་རྣལ་འབྱོར་སྤྱོད་པ་པ་རྣམས་ཀྱི་དངོས་པོ་བདེན་གྲུབ་ཀྱི་རྣམ་གཞག་བྱེད་པ་ནི་རྩ་བ་མཁྱེན་པའི་རྗེས་སུ་བྱུང་བའི་ཕྱིར་རོ། དེ་དག་ལ་མ་ཡིན་ནོ་ཟེར་ནས་ཁ་གསལ་པོ་ཡོད་པ། དབུ་མ་ཐལ་འགྱུར་བ་དང་རང་རྒྱུད་པའི་ཤིང་རྟའི་སྲོལ་འབྱེད་དེ། ཕྱོགས་སྔ་དེ་དངོས་སུ་དེ་ཉན་ཐོས་སྡེ་པ་ གཙོ་བོ་དེ་རྩ་བ་ཤེས་རབ་ཀྱི་དགོངས་པ་ཅན། རྩ་ཤེ་ཊཱིཀ་ཆེན་ཤོག་གྲངས་222་ད་ལྟ་སྒོ་མང་པར་མ་དེ་ཡིན་ན། ད་ལྟ་རྒན་པ་སངས་འགྲོ་གྲགས་དྲངས་ཡ་དེ། འོ་དེ་གཅིག་རེད། ཨ་ནས་གཉིས་ནས་བསམ་བློ་བཏང་ག་རེ་ཡོད་རེད་ཟེར་ན། ཡང་མགོན་པོ་ཀླུ་སྒྲུབ་ཀྱིས་དེ་བཀག་ཡོད་མ་རེད་ཟེར་ཏེ། ཡང་བྱང་ཆུབ་སེམས་འགྲེལ་དེ་དེ་ཚོ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པ་ཡིན་ན་དེ་ཚོ་ན་སེམས་ཙམ་པ་དེ་ཚོ་མང་པོ་བཀག་ཤོར་བ། སེམས་ཙམ་པ་བཀག་ཡོད། ཡང་དེ་ཚོ་ད་ལྟ་བྱས་ཙང་མིས་རྩོད་རྒྱག་གི་ཡོད་རེད། ད་ལྟའི་ཚིག་དེ་ད་གཅིག་བྱས་ཨ་ནི་མགོན་པོ་ཀླུ་སྒྲུབ་བཀག་བསྡད་ཤག་མི་དགེ་བྱང་ཆུབ་སེམས་འགྲེལ་ནང་ལ་མང་པོ་བཀག་འདུག་ཨ། བྱང་ཆུབ་སེམས་འགྲེལ་ལ་དཔེ་གསལ་པོ་བཀག་ཤོར་ཡང་། བྱང་ཆུབ་སེམས་འགྲེལ་འོ་དེ་བྱས་དེ་ཡང་དེ་གཅིག་བཏགས་ཡོད་རེད་ད། ད་ལྟ་དེ་མདོ་སྡེ་པ་དང་མཚུངས་པ་འབྲེལ་ཡོད་མ་རེད་དྲན་གྱི་འདུག་མཁན། ག་རེ་ཟེར་ན་མདོ་སྡེ་པ་གཙོ་བོ་དེ་ཤེར་ཕྱིན་གྱི་མདོའི་དགོངས་པ་འགྲེལ་བའི་ཤིང་རྟའི་སྲོལ་འབྱེད་སྐད་བཤད་ཀྱི་ཡོད་རེད་བ། མ་རེད་མ་རེད། དེ་འདྲ་ཟེར་གྱི་ཡོད་མ་རེད་ད། ཤེར་ཕྱིན་གྱི་མདོའི་དགོངས་པ་དེ་དེ་འདྲ་འཐད་ཀྱི་མ་རེད། དེ་འཐད་ཀྱི་རེད་ཟེར་ནས་ལབ་དགོས་རེད་བ། མ་རེད། ཤེར་ཕྱིན་གྱི་མདོ་ཡི་དགོངས་པ་འགྲེལ་མཁན་ལ་ཨ་ནི་མདོ་སྡེ་པ་ཡོད་ཆོག་གི་རེད་བ། མདོ་སྡེ་པ་གི་རིགས་པའི་རྗེས་འབྲང་སར་མདོ་སྡེ་པ་ཡོད་རེད་བ། མ་རེད་ད། ད་པཎ་ཆེན་གསུང་ཡ་བྱས་པ་ཡིན་ན་ཡོད་མ་རེད་གསུངས་རེད་ད་གིན། ག་རེ། ཉན་ཐོས་དེ་གཉིས་ཀྱིས་ཐེག་ཆེན་བཀའ་ཁས་ལེན་གྱི་མ་རེད་ཟེར་ནས་གསལ་པོ་བྱས་ནས་གསུངས་ཡོད། དེ་ལུང་གི་རྗེས་འབྲང་ཡིན་མ་གཏོགས་རིགས་པའི་རྗེས་འབྲང་ཁས་ལེན་མི་རེད། ཡོད་རེད་གསུངས་ད། དེ་མདོ་སྡེ་པ་དེ་ཚད་མ་སྡེ་བདུན་གྱི་རྗེས་འབྲང་ཟེར་དེ་རྗེས་སུ་སྐད་ཆ་རག་གིན། མ་རེད། ཤེར་ཕྱིན་གྱི་མདོ་ མདོ་ཡི་དགོངས་པ་དེ་རྣམ་འགྲེལ་ནང་ལ་ཡོད་པ་ནི། རེད་ཟེར་མཁན་ཅིག་ཡོད་རེད། ཕུང་པོ་ལ་སོགས་ཞེ་དྲག་གི་གཅིག་བྱས་མ་བྱས་ཟེར་ཏེ་འོ་དེ་འདྲས་མང་པོ་ཡོད་པ། འོ་དེ་དེ་ཤེར་ཕྱིན་གྱི་མདོ་ཡི་དགོངས་པ་འགྲེལ་མཁན་ནང་ལ་ཡོད་རེད། དེ་གཅིག་རེད། གཉིས་ནས་དེ་གནས་སྐབས་ལ་སེམས་ཙམ་པ་ཞེ་དྲག་ཞེ་དྲག་བསྡད་ཡོད་མ་རེད། ཤི་ལ་མ་ཤི་ལ་ཅིག་བསྡད་ཡོད་ད་ལྟ་རྩ་ཤེའི་སྐབས་སུ་བཀག་མཁན་ཉན་ཐོས་དེ་གཉིས་དེ་ཚོ་ཐེག་ཆེན་བཀའ་ཁས་མི་ལེན་མཁན་ཡིན་ས་རེད་ད་གིན། དེ་ཡིན་པའི་ཁྱབ་པ་ཡོད་ཀྱི་མ་རེད། ད་ལྟ་འདི་ང་རང་གི་བསམ་ཚུལ་གྱིས་ཞུས་པ་ཡིན་ན་རེད་བ། ད་ལྟ་ཨ་ནི་སངས་རྒྱས་བསྐྱངས་ཀྱིས་བསྟན་པའི་ལམ་མཐོང་ནས་གསུངས་པ་རེད་བ། ད་སངས་རྒྱས་བསྐྱངས་ཀྱིས་བསྟན་པའི་ལམ་མཐོང་ནས་ལབ་བསྡད་པ་དེ་དམིགས་བསལ་གྱི་ཁོ་ཨ་ནི་ཁྱད་ཆོས་ག་རེ་འདྲ་པོ་ཅིག་བཏོན་ཡོད་རེད་ཟེར་ནས་ད་དེ་དོགས་པ་རེད་བ་རེད་བ། ད་ད་ལྟ་རྗེ་རིན་པོ་ཆེ་གི་གོ་བ་ལེན་སྟངས་བྱས་པ་ཡིན་ན། ཨ་ནི་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་རྩ་ཤེ་གི་དགོངས་པ་དེ་བཀྲལ་ཡོང་དུས། ཨ་ནི་ཆོས་ཐམས་ཅད་རང་གི་ངོ་བོ་ཉིད་ཀྱིས་མ་གྲུབ་པ། རང་གི་ངོ་བོ་ཉིད་ཀྱིས་མ་སྐྱེས་པ། རྫས་སུ་མ་གྲུབ་པ་དེ་གསལ་པོ་ཞེ་པོ་འདུག་བ། འོ་དེ་གསུངས་པ་ཡིན་དུས་ཨ་ནི་ཐལ་འགྱུར་བའི་ལྟ་བ་གསལ་པོ་བསྟན་བཞག་རེད་བ། ཐལ་འགྱུར་བའི་ལྟ་བ་གསལ་པོ་བསྟན་བཞག་ད་དེ་བསྟན་པ་ཙམ་གྱིས་ལེགས་ལྡན་གྱིས་ཡང་དེ་གསུངས་འདུག་བ། འོ་དེ་རྩོད་པ་འདུག་བ། ལེགས་བཤད་སྙིང་པོ་དེ་ག་རང་འདུག་བ། སློབ་དཔོན་ལེགས་ལྡན་འབྱེད་ཀྱི་གཞུང་ནང་དུ་ཡང་ཨ་ནི་རང་གི་ངོ་བོ་ཉིད་ཀྱིས་མ་སྐྱེས་པ་རྫས་སུ་མ་གྲུབ་པ་གསུངས་འདུག་བ་ལབ་འོང་དུས། འོ་དེ་སློབ་དཔོན་གཉིས་ཀ་གི་གཞུང་ནས་ཡོད་རེད་རེད་བ། སངས་རྒྱས་བསྐྱངས་རང་ག་ཚོད་སློབ་དཔོན་ལེགས་ལྡན་ཁོ་ཨ་ནི་སངས་རྒྱས་བསྐྱངས་དང་ལྟ་བ་གཅིག་པ་ཆགས་བསྡད་འདུག་ལབ་བསྡད་ཡ་དེ། རང་གི་ངོ་བོ་ཉིད་ཀྱིས་མ་གྲུབ་པ་རྫས་སུ་མ་གྲུབ་པ་ཟེར་དེ་ལ་ཁོ་རང་ཡང་གོ་བ་ལེན་སྟངས་གཅིག་ཡོད་རེད་བ། ཡིན་ན་ཡང་རྗེ་རིན་པོ་ཆེ་གིས་ གཉིས་ཀ་གི་གཞུང་ནང་དུ་དེ་འདུག་སྟེ། ཡིན་ན་ཡང་ལེགས་ལྡན་གྱིས་རང་གི་ངོ་བོ་ཉིད་ཀྱིས་མ་གྲུབ། ངོ་བོ་ཉིད་ཀྱིས་མ་སྐྱེས་ལབ་བསྡད་པ་དེ་བདེན་པར་གྲུབ་པའི་ངོ་བོ་ཉིད་ཀྱིས་མ་སྐྱེས་པ་ལ་རྒྱག་དགོས་ཀྱི་འདུག་སངས་རྒྱས་ཆོས་དང་མི་འདྲ་བ། ག་རེ་ལབ་པ་ཡིན་ན། ད་ལྟ་འདི་ནང་ལོགས་ལ་གསལ་པོ་ཞེ་པོ་འདུག་ངས་མར་ཅིག་ཀློག་པ་ཡིན་ན་ར་ལེགས་བཤད་སྙིང་པོ་ནི། ཨ་ནི། རང་གི་ངོ་བོ་ཉིད་ཀྱིས་མ་གྲུབ་པ་དང་ངོ་བོ་ཉིད་ཀྱིས་མ་སྐྱེས་པ་དང་རྫས་སུ་མ་གྲུབ་པ་ལ་སོགས་པ་སློབ་དཔོན་འདི་ཡི་གཞུང་ན་བ་མང་བས་དབྱེ་དཀའ་བར་སྣང་ནའང་། དགོངས་འགྲེལ་ལས་གསུངས་པའི་མཚན་ཉིད་ངོ་བོ་ཉིད་ཡོད་མེད་ཀྱི་དོན་བཤད་པ་འདི་ཉིད་སློབ་དཔོན་འདིས་དངོས་པོ་ལ་རང་གི་མཚན་ཉིད་ཀྱིས་གྲུབ་པ་ཐ་སྙད་དུ་བཞེད་པའི་ཁུངས་གསལ་ཤོས་ཡིན་ནོ་གསུངས་འདུག་བ། འོ་དེ་ཡིན་དུས་དེ་གཉིས་ཀྱི་ཁྱད་པར་མེད་འགྲོ་དྲན་དགོས་རེད་ད། རེད་བ། རྗེ་རིན་པོ་ཆེ་ཁོ་རང་གི་དགོངས་པ་ལེན་སྟངས་རེད་ད། སངས་རྒྱས་བསྐྱངས་ཀྱི་གཞུང་ནང་ལོགས་ལ་རང་གི་ངོ་བོ་ཉིད་ཀྱིས་མ་གྲུབ་པ་ངོ་བོ་ཉིད་ཀྱིས་མ་སྐྱེས་པ་གསལ་པོ་ཡོད་པ་ཡིན་དུས་དེ་གི་ཐལ་འགྱུར་བ་གི་ལྟ་བ་བསྟན་གྱི་འདུག་ཡིན་ན་ཡང་ལེགས་ལྡན་གྱིས་དེ་ལ་བརྟེན་ནས་ཐལ་འགྱུར་བའི་ལྟ་བ་བསྟན་པ་དགོངས་ཡོད་མ་རེད། ད་ལེགས་ལྡན་གྱི་གཞུང་ནང་དུ་རང་གི་ངོ་བོ་ཉིད་ཀྱིས་མ་གྲུབ་པ་འདུག་བ་ལབ་འོང་དུས་དེ་བདེན་པར་གྲུབ་པའི་ངོ་བོ་ཉིད་མེད་པ་ལ་བཞག་དགོས་ཀྱི་རེད་མ་གཏོགས། ལེགས་ལྡན་གྱིས་ནི་དགོངས་འགྲེལ་ལས་མཚན་ཉིད་ངོ་བོ་ཉིད་ཡོད་མེད་ཀྱི་དོན་བཤད་འོང་དུས་རེད་བ། དངོས་པོ་རང་གི་མཚན་ཉིད་ཀྱིས་གྲུབ་པ་བཞེད་ཀྱི་འདུག་བ་ཟེར་ནས་ད་དེ་གསུངས་འདུག་བ། འོ་དེ་འདྲ་ཅིག་མིན་འགྲོ་དྲན་སོང་། ད་ར་འཕྲོད་ཀྱི་ཡོད་ན་མེད་ན་ཧ་གོ་མ་སོང་། ད་དེ། ཨོ་ཡ་ད། ད་འགྲིག་སོང་། ངས་ཏོག་ཙམ་ཞུ་ཆོག་པ་ཅིག་རེད་བ། བྱས་ཙང་། ད་ལྟ་ཤིང་རྟ་སྲོལ་འབྱིན་སྲོལ་འབྱེད་སྲོལ་གཏོད་ཟེར་བ་དེ། རང་གི་ལུགས་ནི་ཤིང་རྟ་སྲོལ་འབྱེད་ལ་གཉིས་སུ་གྲངས་ངེས་ཏེ་ཟེར་བ། འོ་འདི་ཙམ་མ་གཏོགས་འཁོད་མེད་པ་བྱས། སྤྱི་དོན་ནང་ལ། ཨ་ནི། ད་མཐའ་དཔྱོད་ནང་ལ་གསལ་པོ་གང་ཡང་ཡོད་མ་རེད། ཨོ་ད། དེ་ལ་གསལ་པོ་ཞེ་པོ་ཅིག་ཡོད་ནི། རྒན་པད་མ་རྒྱལ་མཚན་རིན་པོ་ཆེ་གིས་བློ་གསལ་ག་གི་སྙིང་ནས་དཀའ་ངལ་ཡོད་དུས་འདི་ཚོ་ཞུས་ན་ཡག་པོ་འདུག་ཨ། མགོན་པོ་ཀླུ་སྒྲུབ་དེ་ཨ་ནི། ཤིང་རྟ་སྲོལ་འབྱེད་རྣམས་ལ་གུས་པས་འདུད་ཟེར་ནས་ཀྱི་མཆོད་ཡུལ་དེ་ལ་རྒྱལ་བ་བློ་བཟང་གྲགས་པ་གིས་བཞག་གནང་ཡོད་རེད། བདེ་གཤེགས་གསུང་རབ་ཚུལ་གཉིས་ཤིང་རྟའི་མཚོ། ལེགས་པར་ཕྱེ་ལས་རྒྱལ་བའི་བསྟན་པ་མཆོག་ས་གསུམ་མགྲོན་རྣམས་ཉི་ལྟར་གསལ་མཛད་པ། ཀླུ་སྒྲུབ་ཐོགས་མེད་ཞབས་ལ་སྤྱི་བོར་འདུད་ཟེར་དུས། ཤིང་རྟ་རྣམ་གཉིས་སྲོལ་འབྱེད་རྣམ་གཉིས་ཟེར་དུས་ཁོ་གཉིས་མ་གཏོགས། པཎ་ཆེན་རིན་པོ་ཆེ་གིས་འདི་གི་ཁུངས་ཡིན་པ་དེ། ཨ་ནི་བློ་གསལ་ག་གི་སྙིང་གི་ནོར་བུ་ནང་ལ་འདི་དྲངས་གནང་འདུག་བ། མགོན་པོ་ཀླུ་སྒྲུབ་དེ་དབུ་མ་པའི་གི་ཤིང་རྟ་སྲོལ་འབྱེད་རེད། ཨ་ནི་ཡིན་སྟངས་འདི་ག་རེ་རེད་ནས་སྲོལ་ཞེས་པའི་གི་སྲོལ་འབྱེད་སྟངས་འདི་ལུགས་སྲོལ་བཟང་པོ་དེ་རེད་བ། སྲོལ་ཟེར་བ་དེ་ལུགས་རེད་བ་ལུགས། དབུ་མ་པའི་གི་ལུགས་འདི་ག་ནས་ཕྱེ་རེད་ཟེར། ཐོག་མ་ལུགས་ཕྱེ་མཁན་འདི་སུ་རེད་ཟེར་ན་ད་མགོན་པོ་ཀླུ་སྒྲུབ། ག་རེ་བྱས་ཡོད་རེད་ཟེར་ན། ཆོས་རྣམས་ཨ་ནི་བདེན་པར་གྲུབ་པ་རྡུལ་ཙམ་ཁྱོན་ནས་ཡོད་མ་རེད། ཐ་སྙད་དུ་འཁོར་བ་ཞུགས་པའི་རིམ་པ་དང་ལྡོག་པའི་རིམ་པ་དང་བླང་དོར་ཐམས་ཅད་བཞེད་པ་འདི་འཐད་པར་ཐོག་མར་སྲོལ་ཕྱེ་མཁན་འདི་ཁོ་རེད། སྲོལ་འབྱེད་ཟེར་དེ་འདི་ལབ་ཀྱི་འདུག་བ། ཨ་ནི། འཕགས་པ་ཐོགས་མེད་དེ་རིག་གི་མ་རེད། མ་རེད། འཕགས་པ་ཐོགས་མེད་སེམས་ཙམ་པའི་གི་ཤིང་རྟ་སྲོལ་འབྱེད་རེད། ཤིང་རྟ་སྲོལ་འབྱེད་སྟངས་འདི་ག་རེ་རེད་ཟེར་ན། ཆོས་རྣམས་རྡུལ་ཙམ་ཡང་རྡུལ་བདེན་པར་གྲུབ་པ་མེད། ནང་ཤེས་པ་ལ་སོགས་པ་ཨ་ནི་གཞན་དབང་བདེན་གྲུབ་ཀྱི་སྟེང་དུ་གཞི་ལམ་རྣམ་གསུམ་གྱི་འབྲས་བུ་རྣམ་གཞག་དེ་འཐད་པའམ། ཨ་ནི་འཁོར་ལོ་ཕྱི་མ་གཉིས་ཀྱི་སྐབས་སུ་ཀུན་བརྟགས་རང་གི་མཚན་ཉིད་ཀྱིས་མ་གྲུབ་ཅིང་གཞན་དབང་དང་ཡོངས་གྲུབ་རང་གི་མཚན་ཉིད་ཀྱིས་གྲུབ་པ་གསལ་བར་ཕྱེ་བ་ཡིན་པའི་ཕྱིར་ཟེར་ནས་ད་དཔེ་གསལ་པོ་ཞེ་པོ་གསུངས་གནང་འདུག་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་ཆོས་རྣམས་བདེན་པར་གྲུབ་པ་རྡུལ་ཙམ་ཡང་མེད། ཐ་སྙད་དུ་འཁོར་འདས་བླང་དོར་ཐམས་ཅད་ཨ་ནི་བྱ་བ་ཐམས་ཅད་དེ་འཐད་ཀྱི་རེད་ཟེར་ཡ་དེ། ཨ་ནི་སྲོལ་དེ་ཡིན་པ་ཡིན་ན་སྲོལ་དེ་གསལ་པོ་ག་པར་གསུངས་ཡོད་རེད་ཟེར་ན། དེ་ནི་རིགས་ཚོགས་དྲུག་ནང་ལ་གསུངས་ཡོད་རེད། ཁོས་གཏན་ལ་འབེབས་ས་གཙོ་བོ་འདི་རེད་བ། རྩ་བ་ཤེས་རབ་དང་རྩོད་ཟློག་ཞིབ་མོ་རྣམ་འཐག་རིགས་པ་60་པ། སྟོང་ཉིད་70་པ། རིན་ཆེན་ཕྲེང་བ། རིགས་ཚོགས་དྲུག་ནང་ལ་གཏན་ལ་འདི་ནང་ལ་ཕེབས་བསྡད་ཡོད་རེད། ཨ་ནི་འདི་འོག་མ་རྣམས་ཐམས་ཅད་མགོན་པོ་ཀླུ་སྒྲུབ་ཀྱི་རྗེས་འཇུག་རེད་བ། ཨ་ནི་སྲོལ་འབྱེད་མཁན་མ་རེད། སྲོལ་འཛིན་རེད། ལུགས་བཟང་པོ་འདི་འཛིན་མཁན་ཁོ་རང་ཚོ་རེད་པས་ཟེར་ན་རེད། སྲོལ་འཛིན་རེད། སྲོལ་གཏོད་ག་རེ་ཟེར་བ་རེད། སྲོལ་འབྱེད་པ་པོ་མ་རེད། སྲོལ་འབྱེད་པ་པོ་ལ་གཉིས་སུ་གྲངས་ངེས་པ་ཡིན། ད་ལྟ་གི་དེ་ཐལ་འགྱུར་པ། ཐལ་འགྱུར་པ་ལ་ཐལ་འགྱུར་པ་དེ་རེད། ད་ཐལ་འགྱུར་པ། ཨ་ལ། ཐལ་འགྱུར་པའི་ཤིང་རྟ་སྲོལ་འབྱེད་ད་འོ་རེད། ད་འགྲིག་གི་འདུག་ཐལ་འགྱུར་པའི་ཤིང་རྟ་སྲོལ་འབྱེད་མ་ཡིན་ལ། ང་གཅིག་ལབ་ཆོག་པ། ད་ཁོ་གཅིག་ང་གཅིག་ལབ་ཆོག་པ། ཐལ་འགྱུར་པའི་ངས་ཟེར་ན་ད་ལྟ་སངས་རྒྱས་བསྐྱངས་ཀྱིས་ད་རྒན་ཚེ་ཆུང་གིས་དྲིས་པ་རེད་བ། སངས་རྒྱས་བསྐྱངས་ཀྱིས་ཨ་ནི་དཔེ་རང་བཞིན་མ་གྲུབ་པ་འདི་ཟུར་ཟུར་རེ་ག་པར་ཐོན་ཡོད་ཟེར་ན། སློབ་དཔོན་གྱིས་སྒྲུབ་དུས་མཐའ་དང་འགལ་བར་འགྱུར་ཟེར་འདིར་བསྟན་གྱི་ཡོད་རེད་ད། བསྟན་ཞུ་དང་། ང་ཚ་མ་ཚོ་རྒན་ཆོས་པས་བསྟན་ཞུ་དང་། བསྟན་ཞུ་དང་། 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 མེད་ན་དོན་མེད་དུ་འགྱུར་བའི་སྐྱེ་ བསྟན་ཞུ་དང་ཟེར་རྒན་ཆོས་པས། ང་རང་འདི་བཤད་བཅུག་ད་ཨ་ནི་ཁྱེད་རང་བཤད་རོགས་གྱིས། བྱས་ཙང་མགོན་པོ་ཀླུ་སྒྲུབ་ཀྱིས་གསལ་པོ་བསྟན་ཚར་རེད། ཨ་ལེ་དེ་ད་ཟེར་ཡ། བདེན་པར་གྲུབ་པ། ཡང་དག་པར་གྲུབ་པ། དོན་དམ་པར་གྲུབ་པ། རང་གི་མཚན་ཉིད་ཀྱིས་གྲུབ་པ། རང་ངོས་ནས་གྲུབ་པ། ཡང་དག་པར་གྲུབ་པ་གནད་གཅིག་རེད། ཨ་ནི། གང་ག་བསྟན་ཚར་རེད། དགག་བྱ་རེད། འདི་གསལ་པོ་ཞེ་པོ་གསུངས་ཚར་རེད། ཨོ་ཡ། འདི་གསལ་ཡིན་ཟེར་ཏེ་ཅི་ཟེར་ཏེ་འདི་ཚོ་གཞུང་འདི་ཕར་ཁྱེར་ནས་ཕར་བཏང་དགོས་རེད། ཡ་ཡ། གང་བྱུང་མང་བྱུང་བཏང་འདྲེ་མ་རེད། ཨོ་དེ་སོང་ཨོ་ད་ཕལ་ཆེར་འགྲིག་འདུག་བསམ་གི། འདི་ལ་མང་པོ་བྱུང་སོང་བསམ་གི། ཕལ་ཆེར་དེ་འདྲ་རེ་ཞིག་སོང་སོང་། མཐའ་རྫོགས་པར་འགྱུར་ཟེར་གི་འདུག་ཨ་ལེ་ཨ་ལེ་གན་དེ་འདི་གནང་རོགས་གནང་ད་རེད་བ། ད་ད་ལྟ་ང་རང་ཚོ་གལ་འགངས་ཆེ་ཤོས་དེ་པཎ་ཆེན་བསོད་ནམས་གྲགས་པའི་གསུང་དེ་ལ་བརྩི་དགོས་ཀྱི་རེད་བ། པཎ་ཆེན་བསོད་ནམས་གྲགས་པས་ད་ལྟ་གསུངས་བཞག་ཡ་དེ། དབུ་མའི་སྤྱི་དོན་དབུ་དེ་ལ་མཁྱེན་བརྩེ་དབང་ཕྱུག་རྗེ་བཙུན་འཇམ་དབྱངས་ཤིང་རྟ་ཆེན་པོ་དཔལ་ལྡན་ཀླུ་སྒྲུབ་ཐལ་འགྱུར་སྲོལ་གཏོད་སངས་རྒྱས་བསྐྱངས་ཟེར་གསུངས་འདུག་བ། ངས་བྱས་ན། ཐལ་འགྱུར་སྲོལ་གཏོད་ཟེར་ན་སྲོལ་གཏོད་པ་དང་སྲོལ་འབྱེད་པ་གཉིས་ལ་ཁྱད་པར་ཅིག་མཐོང་མི་འདུག་འདི་བོད་སྐད་རེད་བ། འདི་སྐད་གཞན་དག་མ་རེད། བོད་སྐད་རང་རེད་བ། བོད་སྐད་ཀྱི་ཐོག་ནས་སྲོལ་གཏོད་པ་སྲོལ་འབྱེད་པ་ཁྱད་པར་ཡོང་སྟངས་སྐད་མི་འདུག་བ། བྱས་ཙང་། ཨ་ནི་ད་གིན་རྒན་པ་སངས་འབྲུག་གྲགས་ཀྱིས་གསུངས་པ་ནང་བཞིན་འདི་ག་རེ་ཟ། ཀུན་གཞི་རྒྱ་ཆེར་འགྲེལ་གྱི་དེ། ཀུན་གཞི་རྩ་བ་ཡིན་པ་རྗེ་རིན་པོ་ཆེས་མཛད་པ་འདི་གི། འདི་ནང་ལ་རྩ་བའི་ལུང་དེ་དྲངས་སོང་། ག་རེ་ཟ། འཕགས་པ་ཐོགས་མེད་དེ་སེམས་ཙམ་པའི་ཤིང་རྟ་གི་སྲོལ་གཏོད་པ་པོ་ཡིན་པ་དང་། དེ་ཤིང་རྟའི་སེམས་ཙམ་པའི་ཤིང་རྟའི་སྲོལ་གཏོད་པ་དེ་རྩ་བའི་ཚིག་ཟིན་དུ་ཐོན་པ་དེ་རེད་འདུག་བ། བྱས་ད་གང་ལྟར་འདུག་སེ་བསམ་བློ་ཞིག་བཏང་ན་བཏང་ཡ་ཞིག་མེད་འགྲོ་བསམ་བསམ་རེ་བྱས། དེ་ང་ཚོས་གསལ་ཁ་དོད་པ་དེ་དེ་རང་རེད། པཎ་ཆེན་བསོད་ནམས་གྲགས་པ་རང་གི་ཞལ་སྔ་ནས་གསུངས་བཞག་པ་དེ་ཐལ་འགྱུར་སྲོལ་གཏོད་སངས་རྒྱས་བསྐྱངས་ཞེས་གསུངས་ཡོད་རེད་བ། དེ་གསུངས་ཡོང་དུས། དེ་ཕལ་ཆེར་ངས་བྱས་ན་སྲོལ་འབྱེད་ཁས་ལེན་ན་ཕལ་ཆེར་གཅིག་ཀྱང་འགྲིག་གི་ཡོད་ན་བསམ་བསམ་རེ་ཞིག་འགྲིག་གི་ཡོད་ཀྱི་རེད་བསམ་བསམ་རེ་ཞིག་དྲན་གྱི་འདུག་རེད་བ། ག་རེ་རེད་ཟེར་ཞུས་པ་ཡིན་ན། ལེགས་བཤད་སྙིང་པོ་དེ་འདྲ་དེ་179་དེ་ཅིག་གཟིགས་རོགས་གནང་དང་། དེ་ལ་སྤྱིར་ཞེས་གསུངས་འདུག་བ། སློབ་དཔོན་གཉིས་ཀྱིས་སངས་རྒྱས་བསྐྱངས་དང་ཟླ་བ་གྲགས་པ་གཉིས་དེ་རེད་འདུག་བ། རང་གི་མཚན་ཉིད་གྲུབ་པ་ཐ་སྙད་དུ་ཡང་བཀག་པའི་རང་བཞིན་མེད་པ་ལ། རྒྱུ་འབྲས་ལ་སོགས་པའི་རྣམ་གཞག་ཐམས་ཅད་ཆེས་འཐད་པ་དང་། དེ་ཡང་འཇིག་རྟེན་ལས་འདས་མ་འདས་ཀྱི་རྟེན་འབྱུང་ངེས་པར་ཁས་བླང་དགོས་པས་རྟེན་འབྱུང་གི་རྒྱུ་མཚན་ཉིད་ཀྱིས་དགག་བྱ་དེ་འགོག་པར་བཤད་པས། རིགས་པ་རྣམས་ཞེས་གསུངས་ཏེ་ཁོང་རྣམ་པ་གཉིས་ཀ་གིས། ཆོས་རྣམས་རང་གི་མཚན་ཉིད་གྲུབ་པ་རྡུལ་ཙམ་མེད་པ་དང་། ཨ་ནི་རང་བཞིན་གྲུབ་པ་རྡུལ་ཙམ་མེད་པ་ལ་རྒྱུ་འབྲས་ཀྱི་རྣམ་གཞག་ཨ་ནི་འཇིག་རྟེན་དང་འཇིག་རྟེན་འདས་པའི་རྒྱུ་འབྲས་ཀྱི་རྣམ་གཞག་ཐམས་ཅད་ཨ་ནི་དེ་ལྟ་བུར་བརྟེན་ནས་བྱུང་བའི་ཨ་ནི་རྒྱུ་འབྲས་ཀྱི་རྣམ་གཞག་ཨ་ནི་ཁས་ལེན་དགོས། དེ་ཡང་པའི་རྒྱུ་མཚན་ཕར་མཐར་གཏུགས་ན་རྟེན་འབྱུང་གི་རྒྱུ་མཚན་ལ་གཏུགས་ཡོད་པ་དེ། ཨ་ནི་ཁོང་རྣམ་པ་གཉིས་ཀ་གིས་གསལ་བཤད་གནང་ཡོད་རེད། དེ་གསལ་བཤད་གནང་པ་དེ་རིགས་པ་རྣམས་ཀྱི་ཟབ་ལ་ཕྲ་བའི་མཐར་ཐུག་ཡིན་ཞེས་གསུངས་འདུག་བ། བྱས་ཙང་དེ་ཚོ་ད་ང་ཚོ་ཐལ་འགྱུར་བའི་ཤིང་རྟ་གི་སྲོལ་གཏོད་ཟེར་སྲོལ་གཏོད་ཡ་དེ། དེ་རེད་བ། ག་ཚོད་རང་མཚན་ཉིད་གྲུབ་པ་ཅེས་མེད་པ་བྱས། རང་གི་ངོ་བོ་ཉིད་གྲུབ་པ་རྩ་བ་ཉིད་ནས་མེད་པ་བྱས། རང་གི་ངོ་བོ་ཉིད་གྲུབ་པ་རྩ་བ་ཉིད་ནས་མེད་ཀྱང་ཡུལ་དང་དུས་དང་གྲུབ་མཐའ་གང་གི་དབང་དུ་བྱས་ཀྱང་མེད་ཀྱང་། ཐ་སྙད་དུ་འཇིག་རྟེན་དང་འཇིག་རྟེན་འདས་པའི་རྣམ་གཞག་ཐ་ད་རྒྱུ་དང་འབྲས་བུ་ལ་སོགས་པ། འདུས་བྱས་འདུས་མ་བྱས་ཀྱིས་བསྡུས་པའི་ཆོས་གང་དང་གང་ཡིན་དེ་དེ་རྣམ་གཞག་ཆེས་འཐད་པ། ཨ་ནི། འཐད་པའི་ཚུལ་དེ་རིགས་པའི་རྣམ་གྲངས་མང་པོ་ཅིག་གི་སྒོ་ནས་མར་གཏན་ལ་ཕབ་པ་ཡིན་སོང་ཙང་། དེའི་ཐོག་ནས་ཨ་ནི་ཐལ་འགྱུར་བའི་ཤིང་རྟ་གི་སྲོལ་གཏོད་ཟེར་དེ་ཕལ་ཆེར་འདི་བཞག་ཆོག་གི་རེད་བསམ་གི་ངས་འདི། དེ་གཅིག་བྱས་ད་བྱས་ན། དབུ་མ་པས་རང་རྒྱུད་བྱ་མི་རིགས་ཟེར་ཞིག་འདུག་བ། དེ་ནི་དེ་179་དེ་འདི་གས་ལེགས་བཤད་སྙིང་པོའི་ནང་། སངས་རྒྱས་ཀྱང་རང་རྒྱུད་མི་བཞེད་པ་དང་དབུ་མ་པས་རང་རྒྱུད་བྱ་མི་རིགས་པའི་སྒྲུབ་བྱེད་དང་ལྡོག་ཕྱོགས་ལ་གནོད་བྱེད་མང་དུ་བསྟན་ནས་ཤིང་རྟའི་སྲོལ་ཕྱེ་ལ་ཟེར། དེ་ད་ལྟའི་དེ་འདིར་ད། ལེགས་ལྡན་གྱིས་བདག་ལས་མ་ཡིན། བྱུང་ཚུལ་ནི་སངས་རྒྱས་ཀྱིས་བདག་ལས་མ་ཡིན་ཞེས་པའི་ཞེས་སོགས་ཀྱི་ཚིགས་བཅད་ཀྱི་དོན་བཀྲལ་བ་ལ་ལེགས་ལྡན་སྐྱོན་སོང་བ་མི་འཇུག་པ་སྟོན་པའི་སྐབས་སུ་ཚིག་གསལ་ལས། དཔལ་ལྡན་ཟླ་བ་གྲགས་པས་མཛད་པའི་ཚིག་གསལ་ལས། སངས་རྒྱས་ཀྱང་རང་རྒྱུད་མི་བཞེད་པ་དང་དབུ་མ་པས་རང་རྒྱུད་བྱ་མི་རིགས་པའི་སྒྲུབ་བྱེད་དང་ལྡོག་ཕྱོགས་ལ་གནོད་བྱེད་མང་དུ་བསྟན་ནས་ཤིང་རྟའི་སྲོལ་ཕྱེ་ལ་ཟེར། འདི་ཤིང་རྟའི་སྲོལ་ཕྱེ་དེ་རང་རྒྱུད་མི་འཐད་ཐལ་འགྱུར་འཐད་པའི་ཤིང་རྟའི་སྲོལ་དེ་རེད་བཞག་མ་གཏོགས་ཐལ་འགྱུར་བའི་ཤིང་རྟ་གི་སྲོལ་ཕྱེ་ཟེར་དེ་ཨ་ཡིན་བསམ་བསམ་རེད། ཚིག་ཁོ་རང་ནས་དཔེ་མཐོན་པོ་འདུག་བ། ཚིག་གསལ་ལ་ས་ལས། ཚིག་གསལ་ལས། སངས་རྒྱས་ཀྱང་རང་རྒྱུད་མི་བཞེད་པ་དང་དབུ་མ་པས་རང་རྒྱུད་བྱ་མི་རིགས་པའི་སྒྲུབ་བྱེད་དང་ལྡོག་ཕྱོགས་ལ་གནོད་བྱེད་མང་དུ་བསྟན་ནས་ཤིང་རྟའི་སྲོལ་ཕྱེ། ཤིང་རྟ་གི་སྲོལ་ཕྱེ་དེ་དབུ་མ་པས་རང་རྒྱུད་བྱ་མི་རིགས་པ། སངས་རྒྱས་ཀྱང་རང་ཉིད་ཀྱི་རང་རྒྱུད་མི་བཞེད་པ་བྱས། སྤྱིར་བཏང་དབུ་མ་པས་རང་རྒྱུད་བཏང་དང་ཁས་བླངས་མི་རིགས་པ། འོ་དེ་གི་ཤིང་རྟ་གི་སྲོལ་དེ་ཟླ་བ་གྲགས་པའི་ཚིག་གསལ་ནང་ཕྱེ་བ་རེད་ཟེར་ཞིག་མ་གཏོགས། ཐལ་འགྱུར་བའི་ཤིང་རྟའི་སྲོལ་དེ་ཟླ་བ་གྲགས་པས་ཕྱེ་བ་རེད་ཟེར་ཞིག་ཕལ་ཆེར་འདི་ཐོན་པའི་བཟོ་འདྲ་ཞིག་མཐོང་མི་འདུག་འདི་གཅིག་བྱས། ཨ་ནི་ད་ལྟའི་འོག་གི་ལུང་དུ་དྲངས་པ་དང་བཅས་པའི་ཕལ་ཆེར་ཐལ་འགྱུར་སྲོལ་གཏོད་ཟེར་བའི་པཎ་ཆེན་བསོད་ནམས་གྲགས་པའི་བཞེད་དགོངས་བྱས་པ་ཡིན་ན། སངས་རྒྱས་ཀྱང་འདི་ཐལ་འགྱུར་བའི་གྲུབ་མཐའ་ཐལ་འགྱུར་བའི་ཤིང་རྟའི་སྲོལ་འབྱེད་ལ་བཞག་དགོས་ཀྱི་ཡོད་ས་རེད་བསམ་བསམ་འདྲ་ཞིག་འདུག་ད་རེད་དེ་ཡིན་ན་ཡང་ད་གིན་རྒན་པད་མ་རྒྱལ་མཚན་རིན་པོ་ཆེ་གིས་བློ་གསལ་དགའ་འཁྱིལ་གྱི་ལུང་ཞིག་བྱས་དེ་ཚད་ཀྱི་མ་རེད། ད་ལྟ་དེ་སྐབས་དུ་ཨ་ཀྱཱ་ཡོངས་འཛིན་ཡོད་པ། ཨ་ཀྱཱ་ཡོངས་འཛིན་གྱི་ཤིང་རྟ་སྲོལ་འབྱེད་ཀྱི་དཔེ་ཆ་ནང་ལ་བྱས་པའི་བརྗོད་པ་ཤིང་རྟ་སྲོལ་འབྱེད་སྐོར་གྱི་ བསྟན་བཅོས་ཞིག་ཡོད་རེད་བ། དེ་ནང་ག་རེ་ཟ་དཔལ་ལྡན་ཟླ་བ་གྲགས་པ་དེ་ཤིང་རྟའི་ཐལ་འགྱུར་བའི་ཤིང་རྟའི་སྲོལ་འབྱེད་ཡིན། ཡིན་ནའང་དགོངས་པ་བཞེས་ས་རང་དེ་རེད། ཐལ་འགྱུར་དེ་རང་རྒྱུད་མི་འཐད་པའི་ཤིང་རྟ་གི་སྲོལ་ཕྱེ་དེ་རེད། ད་དེ་དགོངས་པ་བཞེས་ས་ཅུང་ཁྱད་པར་འདུག་བ། དེ་བཞིན་དུ་དགོངས་པ་བཞེས་ས་དེ་འདྲའི་གནད་འགག་རེ་མི་འདྲ་བ་རེ་ཆགས་ཀྱི་འདུག་བ། དེའི་ཐོག་ནས་ཐལ་འགྱུར་བའི་ཤིང་རྟའི་སྲོལ་འབྱེད་རེད་མ་རེད་ཟེར་དེ་འདྲ་རེ་བྱས། ད་གཙོ་བོ་ནི་གང་ཐོག་ལ་མི་མཐུན་པ་རེ་ཞིག་མཐོང་མི་འདུག་གནད་འགག་ཐོག་ནས་ཁྱད་མི་མཐུན་པ་རེ་ཞིག་མཐོང་མི་འདུག་ད་ཡིན་ནའི་ཚིག་གི་ཐོག་ནས་ཕར་ཞིབ་ཆ་བྱེད་སྟངས་བྱས་ན་དཔལ་ལྡན་མ་ལབ་ད། པཎ་ཆེན་བསོད་ནམས་གྲགས་པའི་ལུགས་གཞིར་བཞག་བྱས་པ་ཡིན་ན་སངས་རྒྱས་ཀྱང་ཐལ་འགྱུར་གྲུབ་མཐའ་ཐལ་འགྱུར་ཤིང་རྟ་སྲོལ་འབྱེད་ཡིན་ཟེར་ནས་གསུང་དགོས་པ་རེད། འདི་གསལ་བ་རེད། མཐོང་གི་འདུག་བ། དོན་དག་ཐོག་ལ་ཁྱད་དོན་དག་ཐོག་ལ་གནད་འགག་འགལ་འདུ་རིམ་ཅིག་གི་མཐོང་མི་འདུག་དོན་དག་ཐོག་ལ་ཞུས་སོང་། ཁོ་དགོངས་པ་བཞེས་ས་ལོགས་ཀ་རིམ་ཅིག་ཡོང་གི་འདུག་བ། འོ་འདི་གཅིག་བྱས། ཨ་ནི་ད་ལྟ་འདི་ཞུ་དགོས་ཡ་དེ་ད་ལྟ། ལེགས་ལྡན་ལ་ཡང་ཟེར་ད་གིན་ཅིག་བཤད་སོང་། སངས་རྒྱས་བསྐྱངས་དང་རང་ཉིད་ལ་རང་རྒྱུད་ཁས་མི་ལེན་མི་མཐུན་སྙམ་པ་མི་འདུག་ཟེར་གསུངས་པ་རེད། ད་འདི་རང་རྒྱུད་ཁས་ལེན་པ་འོས་མེད་དུ་བྱས་པའི་ལུགས་ཡིན་ཟེར་གསུངས་པ་འདི་ཁག་ཡོད་མ་རེད་བ། ག་རེ་ཟེར་ན། རང་རྒྱུད་པ་ཁོང་རྣམ་པ་རང་རྒྱུད་པའི་སློབ་དཔོན་ལེགས་ལྡན་འབྱེད་ཡབ་སྲས་ཞི་འཚོ་ཡབ་སྲས་ཁོང་རྣམ་པ་ཚོས་མཛད་པའི་དཔེ་ཆ་ནང་ལོགས་ལ་ཡང་རང་གི་མཚན་ཉིད་གྲུབ་པ་རང་ཉིད་ངོ་བོ་ཉིད་ཀྱིས་གྲུབ་པ། ཨ་ནི་བདེན་པར་གྲུབ་པ་དོན་དམ་པར་གྲུབ་པ་དེ་གའི་ཁྱད་པར་གྱི་ཕྱེ་ཡོད་མ་རེད་བ། དེ་འདྲའི་ཁྱད་པར་གྱི་གསལ་པོ་གྱི་ཡོད་མ་རེད། རང་གི་མཚན་ཉིད་ཀྱིས་གྲུབ། དོན་དམ་པར་མ་གྲུབ་དེ་འདྲའི་ཁྱད་པར་གྱི་ཡོད་མ་རེད། ཚང་མ་ལོ། དགག་བྱའི་རྣམ་གྲངས་བྱས་ཐ་སྙད་ཟོར་ཡངས་པ་བྱས་ནས་རེད་བ། ཚང་མ་ལོ། དོན་དམ་པར་གྲུབ་པའི་དགག་བྱའི་མིང་གི་རྣམ་གྲངས་ལ་བེད་སྤྱོད་གནང་ཡོད་པ་རེད་བ། དེ་དང་གཅིག་པ་གཅིག་རྐྱང་ཡིན་པ་འོས་མེད་གནང་བ་རེད་བ། ད་དེ་ལེགས་ལྡན་གྱིས། འོ་དེ་འདྲ་རེད་ཅེས་རེད་མ་གཏོགས། སངས་རྒྱས་ཀྱང་རང་ཉིད་ཀྱིས། རང་གི་ངོ་བོ་ཉིད་ཀྱིས་མེད་པ་རང་གི་མཚན་ཉིད་མ་གྲུབ་པ་དེ་གསལ་པོ་ཞིག་ལ་མ་གསུངས་པ་རྩ་བ་ཉིད་ནས་རེད་མི་འདུག་གསུངས་པ་མ་ཟད། ཨ་ནི། རང་གི་མཚན་ཉིད་མ་གྲུབ་པ་ལ་ཡང་། པའི་ཐ་སྙད་དུ་བྱ་བྱེད་ཐམས་ཅད་འཐད་ཀྱི་ཡོད་པ་དེ་ཡང་པའི་རྟེན་ཅིང་འབྲེལ་བར་འབྱུང་བ་རང་ལ་གཏུགས་ནས་མཐར་ཐུག་གི་རིགས་པ་རྟེན་འབྲེལ་རང་ལ་གཏུགས་ནས་གསལ་པོ་བྱས་ནས་པ། ག་སོགས་ལ་གཞན་དུ་མཐའ་གཞན་དུ་དོགས་པའི་གནས་སྒྲོ་འདོགས་པའི་གནས་ཐམས་ཅད་པ་ལྷག་མ་མེད་པར་བཅད་བཞག་པ་རིགས་པའི་རྣམ་གྲངས་མཐའ་ཡས་སྒོ་ནས་བཅད་བཞག་པའོ། པའི་རྒྱ་བཏབ་བཞག་པ་དེ་འདྲ་ཅིག་ཡིན་ས་རེད་བསམ་གི། ཤེས་བྱའི་ཁུངས་གཞན་པ་དག་མང་པོ་ཡོད། ཏེ་ཞུ་བ་ད་ངས་མཁན་རིན་པོ་ཆེ་ལ་ཞུ་བྱེད་པ་ཅིག་རེད་པ། ཨ་ནི་སངས་རྒྱས་བསྐྱངས་ཟླ་བ་གྲགས་པ་གི་སྲོལ་འབྱེད་ལ་བྱས་པ་ཡིན་ན། སྤྱི་དོན་ཁོ་རང་དང་འགལ་སོང་། རང་གི་ལུགས་ནི་ཤིང་རྟ་སྲོལ་འབྱེད་ལ་གཉིས་སུ་གྲངས་ངེས་བྱ་དེ་གི་གཉིས་པོ་གང་རུང་མ་ཡིན་ཅིག་བཞག་འོང་བ་རེད་པ་དེ། སྲོལ་འབྱེད་མ་ཡིན། ཐལ་འགྱུར་བའི་ཤིང་རྟ་སྲོལ་འབྱེད་ཡིན། ཤིང་རྟ་སྲོལ་འབྱེད་དེ་ཡོངས་གྲགས་རེད་པ། དེ་རེད་པ། ནི་ཐལ་འགྱུར་ཤིང་རྟ་སྲོལ་འབྱེད་ཟེར་མ་རེད་པ། ཤིང་རྟ་སྲོལ་འབྱེད་ཡིན་མིན་རྩོད་གཞི་ཡོད་རེད་པ། ཤིང་རྟ་སྲོལ་འབྱེད་མ་ཡིན་ཟེར་བ་རེད། སངས་རྒྱས་བསྐྱངས་ཡང་ཤིང་རྟ་སྲོལ་འབྱེད་མ་ཡིན། ཟླ་བ་གྲགས་པ་ཡང་མ་ཡིན། ད་ཐལ་འགྱུར་བའི་ཤིང་རྟ་སྲོལ་འབྱེད་ཟེར་ཡོད་རེད་པ། ལོ་ལོ་སོ་ལོ་ལོ་ནི་ངས་གོ་ནོར་དེ། ད་ལྟ་དེ་ཤེས་བྱའི་ལུང་གཞན་པ་མང་པོ་ཡོད་རེད། རྒྱལ་བ་དགེ་འདུན་རྒྱ་མཚོ་གི་དབུ་མ་དང་དྲང་ངེས་དཀའ་འགྲེལ་ཚང་མ་ནང་ལ། ཟླ་བ་གྲགས་པ་ཐལ་འགྱུར་བའི་ཤིང་རྟའི་སྲོལ་འབྱེད་བཞག་ཡོད་རེད་བ། ད་གཅིག་བསམ་བློ་བཏང་ག་གཅིག་འདུག་རེད་བ། དེ་ག་རེ་ཟེར་ན། དབུ་མ་དགོངས་པ་རབ་གསལ་གྱི་མཆོད་བརྗོད་ཀྱི་ནང་ལ་ཀླུ་སྒྲུབ་འཕགས་པ་ལྷ་ཡི་གྲུབ་པའི་མཐའ། ཤིང་རྟ་ཆེན་པོ་གསུམ་གྱིས་བཀྲལ་བ་ཉིད། དེ་ནི་མ་མཆོད་བརྗོད་གོ་རུ་བྱས་དེ་སྐབས་ལ། སངས་རྒྱས་དང་འཇམ་པའི་དབྱངས་ལ་མཆོད་བརྗོད་བྱས་ཚར་བའི་རྗེས་ལ་མགོན་པོ་ཀླུ་སྒྲུབ་མཆོད་བརྗོད་བྱས། ཨ་ནི་འཕགས་པ་ལྷ་ལ་མཆོད་བརྗོད་བྱས། སངས་རྒྱས་གཞུང་ཟླ་བ་གྲགས་པ་ཞི་བ་འཚོ་ལ་མཆོད་བརྗོད་བྱས་ཡོད་ར། ཞི་བ་ལྷ་ལ། དེ་ཟེར་དེ་ཀླུ་སྒྲུབ་འཕགས་པ་ལྷ་ཡི་གྲུབ་པའི་མཐའ་ཤིང་རྟ་ཆེན་པོ་གསུམ་ཟེར་དེ་སྐབས་ལ། ཨ་ནི་ཤིང་རྟ་ཆེན་པོ་གསུམ་གྱིས་མི་འདུག་ད། ཤིང་རྟ་ཆེན་པོ་གསུམ་ནང་ནས་ཐལ་འགྱུར་བ་དེ་འདི་སངས་རྒྱས་ཤཱཀྱ་སྲོལ་འབྱེད་རེད་ཟེར་བ། ད་ཟླ་བ་གྲགས་པ་དང་ཞི་བ་ལྷ་གཉིས་ཀ་དེ་སྲོང་བཙན་ཆགས་འགྲོ་གི་རེད་མ་གཏོགས་ཤིང་རྟ་ཆེན་པོ་གསུམ་ཟེར་གྱི་ཆགས་ཀྱི་མི་འདུག་ད་འདི་ལ་འགྲེལ་བཤད་ད་ལྟ། ཟླ་བ་གྲགས་པ་ཤིང་རྟའི་སྲོལ་འབྱེད་ཡིན་ངེས་དུ་སོགས་ག་རེ་རྒྱག་དགོས་རེད་ཟེར་ན། སངས་རྒྱས་ཤཱཀྱ་ཤིང་རྟའི་སྲོལ་གཏོད། ཟླ་བ་གྲགས་པ་སྲོལ་འབྱེད། ཞི་བ་ལྷ་སྲོང་བཙན་ཟེར་དེ་སྐབས་དཔེ་མི་སྲིད་པ་གཉིས་བརྗེ་བོ་ད་ཁོ་ཏག་ཏག་འགྲིག་དེ་ངེས་ཅི།